གསུང་གི་སྙིང་པོ་ལ་ཚུར་ལ་གནང་རོགས་གནང་དང་། ཁྱེད་ཀྱིས་ང་ཡི་སྙིང་གཏམ་ལ་ཕར་ལ་གནང་རོགས་གནང་དང་། ཁྱེད་སེམས་ང་ཡི་ཞིང་ལ་ང་སེམས་ཁྱེད་ལ་བསྡད་ཡོད། ཁྱེད་དང་ང་ཡི་སེམས་པ་ལ་སྙིང་པོའི་དབྱངས་ཀྱིས་བྲིས་སོང་། ཁྱེད་དང་ང་ཡི་སེམས་པ་ལ་སྙིང་པོའི་དབྱངས་ཀྱིས་བྲིས་སོང་། ང་ཚོ་ཁ་བཏགས་དཀར་པོས་ཡུལ་དང་བོད་ལ་བྲིས་ཤོག་ཁྱེད་ལ་ངས་ཡང་ཕོ་ངས་བཀྲ་ཤིས་སྨོན་འདུན་ཞུ་ཡོད། ཁྱེད་ལ་ངས་ཡང་ཕོ་ངས་ལ་བཀྲ་ཤིས་སྨོན་འདུན་ཞུ་ཡོད། ཁྱེད་ལ་ངས་ཡང་ཕོ་ངས་ལ་བཀྲ་ཤིས་སྨོན་འདུན་ཞུ་ཡོད། དབུ་བདེ་ལེགས་སུ་གྱུར་ཅིག་གོང་མའི་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ཁྱེད་ཀྱི་མཚན་སྙན་འཛམ་གླིང་ཡོངས་ལ་ཁྱབ། སྐྱེ་བོ་ཀུན་གྱིས་བཀུར་ཅིང་བསྟོད་བསྔགས་མཛད། ཞི་བདེའི་འཕགས་མཆོག་ཁྱོད་ལ་གུས་ཕྱག་འཚལ། དུས་རབས་འདི་ཡི་སྟོན་པའི་གོ་དོན་ལོར། མི་ཤིགས་རྡོ་རྗེ་གྲུབ་པའི་སྐུ་མཆོག་ལ། རྟེན་འབྲེལ་སྨོན་ཚིག་བཀྲ་ཤིས་ཁ་གཡང་བཅས། ཕྱག་འཚལ་བསྐྱངས་པའི་ལོ་ཟླ་འདི་ནས་སུ། གོང་ས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ནི། འཛམ་གླིང་ཡོངས་ཀྱི་རྣམ་དཔྱོད་དང་བཟང་པོ་ཀུན་སྤྱོད་ཀྱི་ལམ་སྟོན་པ་ཆེན་པོ་དང་། དུས་རབས་21་པའི་སྟོན་པ་ཆེན་པོ། ཆོས་ལུགས་དང་རིགས་རུས། ཤ་མདོག་དབུལ་ཕྱུག་ཐོབ་གོ་ས་ཡོད་མེད་ཀྱི་དབྱེ་བ་མེད་པར་སྐྱེ་འགྲོ་ཐམས་ཅད་བྱམས་པ་དང་བརྩེ་བས་སྐྱོང་བའི་སྙིང་རྗེའི་བདག་ཉིད་ཆེན་པོ། ལྷག་པར་དུ་བོད་གངས་ཅན་པའི་ཆོས་སྲིད་མི་རིགས་རིག་གཞུང་དང་བཅས་པ་ཆག་འཇིག་གི་གཉན་འཕྲང་ལས་སྐྱོབ་པའི་བླ་ན་མེད་པའི་སྐྱོབ་པ་ཆེན་པོ། མདོར་ན། བོད་མི་རིགས་ཤི་ས་ནས་འཚོ་བ་འཐོར་བ་ནས་གཅིག་ཏུ་བསྒྲིལ་ཏེ། དེ་རིང་ཁ་སང་ང་ཚོའི་མིག་གིས་མཐོང་རྒྱུ་ཡོད་པ། རྣ་བས་གོ་རྒྱུ་ཡོད་པ། ད་དུང་བོད་མི་རིགས་འདིའི་སྐད་དང་ཡི་གེ་ཆོས་དང་རིག་གཞུང་། མི་མང་ལ་རང་གི་འདུ་ཤེས་དང་ལ་རྒྱ་ཡོད་པ། རྒྱལ་སྤྱིའི་ཁྲོད་ན་ཆེ་མཐོང་ཡོད་པ། བོད་དོན་ལ་རྒྱབ་སྐྱོར་དང་གདུང་སེམས་ཡོད་པ་སོགས། ཁོང་རྒྱལ་དབང་ཐམས་ཅད་མཁྱེན་པའི་བཀའ་དྲིན་ཡིན་པ་ང་ཚོའི་སེམས་ལ་བཅངས་ནས། དེ་རིང་བོད་རྒྱལ་ལོ་2153་བོད་ཟླ་4་པའི་ཚེས་14་དང་། ཕྱི་ལོ་2026་ཟླ་བ་5་པའི་ཚེས་30་ཉིན། སྐུའི་གོ་སྟོན་ཕྱག་འཚལ་ལོ་དང་སྟབས་བསྟུན་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ན་ཆུང་བྱིས་པའི་རིག་རྩལ་དགོང་ཚོགས་ཐེངས་11་པ། ཕྱག་འཚལ་བསྐྱངས་པའི་ལོ་ཟླ་ཞེས་པའི་མཛད་སྒོ་སྲུང་བརྩིའི་ཐོག་སྐུ་མགྲོན་གཙོ་བོ་དཔལ་ལྡན་རང་གཞུང་ཡུ་རོབ་བོད་ཀྱི་འབྲེལ་མཐུད་པ་དོན་གྲུབ་རྒྱལ་པོ་མཆོག་དང་། དམིགས་བསལ་སྐུ་མགྲོན་ར་ཉག་དཔལ་སྤྲུལ་རིན་པོ་ཆེ་མཆོག་རྣམ་གཉིས་གཙོས་ཆོས་ཚོགས་ཁག་གི་འགན་འཛིན་རྒན་གཞོན། ཤེས་རབ་སྣང་བྱེད་སློབ་གྲྭའི་འགན་འཛིན་རྒན་གཞོན། ཚོགས་པ་ཁག་གི་ཚོགས་གཙོ་གཞོན། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་སློབ་སྟོན་པ་རྣམ་པ། དགེ་རྒན་རྣམ་པ། ལས་བྱེད་རྣམ་པ། སློབ་མ་རྣམ་པ། ཕ་མ་རྣམ་པ། འབྲེལ་ཡོད་རྣམ་པ་ལྷན་རྒྱས་འདིར་ཆེད་ཕེབས་གནང་བ་ལ། ངས་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་རྒྱུན་ལས་ཡོངས་ཀྱི་ཚབ་བྱས་ཏེ། དགའ་བ་ཁྲི་སྟོང་གི་དགའ་བསུ་དང་སེམས་གཏིང་ནས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ལྷན་རྒྱས་སྐུ་ཁམས་བཟང་། མཛད་རིམ་དང་པོ། སྐུ་མགྲོན་གཙོ་བོ་དཔལ་ལྡན་རང་གཞུང་ཡུ་རོབ་བོད་ཀྱི་འབྲེལ་མཐུད་པ་དོན་གྲུབ་རྒྱལ་པོ་མཆོག་དང་། དམིགས་བསལ་སྐུ་མགྲོན་ར་ཉག་དཔལ་སྤྲུལ་རིན་པོ་ཆེ་རྣམ་གཉིས་གཙོས། སྐུ་མགྲོན་རྣམ་པ་དང་རྒྱུན་ལས་རྣམས་ཀྱིས་གོང་ས་ཡིད་བཞིན་ནོར་བུའི་སྐུ་པར་མཐོང་གྲོལ་རིན་པོ་ཆེ་བཞུགས་ཁྲིར་གདན་འདྲེན་ཞུ་རྒྱུ་དང་། གོང་ས་ཡིད་བཞིན་ནོར་བུའི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུ་རྒྱུ། ཕུན་ཚོགས་ལགས་ཀྱིས་ཕུལ་སྩལ་གནང་བའི་དོན་ནས་མི་མང་ལྷན་རྒྱས་ཀྱིས་དགེ་བའི་ཞབས་འདེགས་གསུང་རྒྱུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་སྭ་སྟི། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས། གང་དུ་ཅི་ཡང་འཆར་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན། དངོས་རྒྱུ་དྲིན་ཅན་རྣམ་པའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས། ཚང་མ་ལོ་བཀྲ་ཤིས་བདེ་ལེགས། མཛད་རིམ་བཞི་པ། བོད་གཞིས་བྱེས་གཉིས་ནས་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་གངས་ལྗོངས་སྣོད་བཅུད་བསྟན་སྲིད་རིག་གཞུང་དང་བཅས་པའི་ཆེད་དུ་སྐུ་ལུས་མེར་སྲེག་གིས་གཙོས་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་རྣམས་ལ་གདུང་སེམས་མཉམ་སྐྱེད་ཆེད། དུས་ཡུན་སྐར་མ་1་གི་རིང་ལ་ངག་བཅད་གནང་རྒྱུ། མཛད་རིམ་ལྔ་པ། དེ་ཡང་བོད་ཆོལ་ཁ་གསུམ་ལ་སྙན་གྲགས་འབྲུག་ལྟར་གྲགས་པའི་བོད་ཀྱི་ལྷ་མོའི་ཡ་གྱལ་ཡར་ཀླུང་བཀྲ་ཤིས་ཞོལ་པ་ནི། བག་དཀར་པོའི་ལྷ་མོའི་ཕུལ་བྱུང་གི་འཁྲབ་གཞུང་ཞིག་ཡིན། འཁྲབ་རྩལ་གྱི་ཚད་གཞི་མཐོ་ལ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པ། འཁྲབ་སྟངས་ཀྱི་ཉམས་འགྱུར་དང་རྣམ་འགྱུར་སོགས་རྨད་དུ་བྱུང་བའི་ཁྱད་ཆོས་ཡོད། རེད་ཡ། གཤམ་དུ་འབུལ་རྒྱུའི་འཇམ་དབྱངས་བློ་འཕེལ་སློབ་གྲྭའི་བཀྲ་ཤིས་ཞོལ་པ་འཁྲབ་རྒྱུ་ཡིན་པས་སྤྲོ་ཞིང་སྐྱིད་པའི་ངང་ནས་གཟིགས་རོགས་གནང་། ཡག་པོ་འཁྲབ་གནང་སོང་། བཀའ་དྲིན་ཆེ། མཛད་རིམ་དྲུག་པ། ཡུ་རོབ་སྤྱི་འཐུས་དང་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཤེས་ཡོན་འགན་འཛིན་བཀྲ་ཤིས་བདེ་ལེགས་ལགས་ཀྱིས་ཤེས་ཡོན་ཡར་རྒྱས་གཏོང་ཕྱོགས་སྐོར་གསུང་བཤད་གནང་རྒྱུ། དེ་རིང་ན་ཆུང་བྱིས་པའི་རིག་རྩལ་དགོང་ཚོགས་སྒང་ལ་ཕེབས་བཞག་པའི་ང་ཚོ་སྐུ་ཚབ་དོན་གཅོད་ད་ག་ནང་བཞིན་གྱི་ས་གནས་ཀྱི་ཚོགས་པ་ཁག་གི་ཚོགས་གཙོ་རྣམ་པ་བཅས། དེ་ནས་ང་རང་ཚོ་ཆོས་རིག་འཛིན་སྐྱོང་ཁང་གི་ས་གནས་སློབ་གྲྭ་ཁག་དྲུག་གི་འགན་འཛིན་རྣམ་པ་དང་རྒན་ལགས་རྣམ་པ། ཨ་ནི་ཕ་མ་དང་སློབ་ཕྲུག་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ཚོ་ཆོས་རིག་འཛིན་སྐྱོང་ཁང་གི་ལས་རིམ་སྒྲིག་སྟངས་ཀྱི་ཁྱད་པར་ཞིག་རེད་བ། ང་ཚོ་མཛད་སྒོ་གི་སྐབས་སུ་སྤྱི་ཁྱབ་འགན་འཛིན་གྱིས་ཨ་ནི་འདི་ནས་མར་ངོ་སྤྲོད་དང་གཏམ་བཤད་གནང་གི་ཡོད་རེད། ན་ཆུང་བྱིས་པའི་རིག་རྩལ་དགོང་ཚོགས་ལ་ཨ་ནི་ཤེས་ཡོན་འགན་འཛིན་གྱིས་གཏམ་བཤད་ཅིག་བྱེད་དགོས་རེད། དེ་ནས་ཙང་ང་ཚོ་འདི་གི་ལས་རིམ་གྱི་འགྲོ་སྟངས་ཀྱི་ཐོག་ནས་འདི་ནས་མར་ཚིག་གཅིག་གཉིས་ཅིག་ཞུ་ཡ་ཡིན། སྤྱིར་བཏང་མང་པོ་ཅིག་སྔོན་མ་འདྲ་ཡིན་ན་ང་ཚོས་མང་པོ་ཅིག་བཤད་བསྡད་དགོས་རེད། སོ་སོ་གི་མི་མང་གི་ཅིག་ག་རེ་ཟེར་དགོས་རེད། ཅིག་ཆོས་རིག་འཛིན་སྐྱོང་ཁང་གི་ལས་དོན་བྱེད་ཕྱོགས་དང་། མ་འོངས་པའི་འཆར་སྟངས་དང་། སྤྱིར་བཏང་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་འགན་འཁུར་བྱེད་ཕྱོགས་དེ་ནི་མང་པོ་ཅིག་ཞུ་དགོས་རེད། ཡིན་ན་ཡང་ང་ཚོ་འདི་མཛད་སྒོ་འཚོགས་ཡོང་ཙམ་པ་ལ་གསན་མཁན་དེ་དཔེ་ཉུང་བ་འདུག་སྒང་ནས་མར་གཏམ་བཤད་བྱེད་མཁན་དེ་རིམ་པ་བྱས་ནས་མང་པོ་ཅིག་ཡོད་རེད། ཨ་ནི་གཏམ་བཤད་དེ་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་དེ་ནི་མང་པོ་གནང་ན་ཡང་འོག་ནས་གསན་མཁན་དཔེ་ཉུང་ཉུང་རེད། བྱས་ཙང་ང་དེ་རིང་འདི་ནས་མང་པོ་ཅིག་ཞུ་ཡ་མེད། དེ་མང་པོ་ཅིག་བཤད་བསྡད་པ་ན་ཡང་ཁ་ཤས་སྙན་ཆོག་ཚ་ཡ་ནོ་མ་གཏོགས་ཅིག་མེད་དེ་ངེས་རུ་ཆགས་འགྲོ་འདུག་བསམ་སོང་། ཡིན་ན་ད་གལ་ཆེ་ཤོས་ཅིག་ག་རེ་ཟེར་ན་སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་གིས་ད་བར་དུ་སློབ་མ་10་11་ནས་འགོ་བཙུགས་བྱས་རྒན་ལགས་གཉིས་གསུམ་ཅིག་ནས་འགོ་བཙུགས་ནས་ད་ལྟའི་གནས་སྐབས་ལ་ན་སློབ་མ་400་ཡར་མར་གྱི་སྒང་ལ་སླེབས་བསྡད་ཡ་ཅིག་དང་། ཨ་ནི་རྒན་ལགས་དང་ལས་བྱེད་ཚང་མ་བསྡོམས་པས་ན་ཨ་ནི་40་50་དེ་འདྲའི་སྒང་ལ་སླེབས་བསྡད་མཁན་ཚོགས་པ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་འདྲའི་ད་ག་ནང་བཞིན་གྱི་ང་རང་ཚོ་གི་སློབ་གྲྭ་ལ་ཆ་བཞག་པས་ན། འཛིན་གྲྭ་དང་པོ་སྔོན་འགྲོ་དང་པོ་གཉིས་པ་གསུམ་པ་ནས་འཛིན་གྲྭ་དང་པོ་ནས་འཛིན་གྲྭ་བརྒྱད་པའི་བར་དུ་ཡོད་རེད། འཛིན་གྲྭ་བརྒྱད་པ་གི་མཐར་ཕྱིན་སློབ་མ་མང་པོ་ཅིག་སླེབས་བསྡད་ཡོད་པ་རེད། ད་ག་ནང་བཞིན་གྱི་མཐར་ཕྱིན་སློབ་མ་དེ་ཚོ་གི་ཡིན་ན་ཡང་ང་རང་ཚོ་གི་ཆོས་རིག་འཛིན་སྐྱོང་ཁང་གི་འགན་འཛིན་གྱི་ལས་རོགས་ལ་སོགས་པ་འཛིན་སྐྱོང་ནང་ལ་ཕྱག་ལས་གནང་བསྡད་མཁན་དང་། ད་ག་ནང་བཞིན་གྱི་ས་གནས་སོ་སོ་གི་སློབ་གྲྭའི་ནང་ལོགས་ལ་རྒན་ལགས་བྱས་བསྡད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཕལ་ཆེར་ལོ་ངོ་བདུན་བརྒྱད་ཅིག་གི་སྔོན་ལ་ང་ཚོ་སྐུ་ཚབ་དོན་གཅོད་གཟིགས་སྐོར་ལ་ཅིག་ཕེབས་པའི་སྐབས་དེ་ལ་ནི་ང་ཚོ་ད་ག་རང་སྙན་སེང་ཞུས་པ་ཡིན། སྐབས་དེ་དུས་ན་ང་ཚོ་གི་འཛིན་གྲྭ་བརྒྱད་པའི་སློབ་མ་མཐར་ཕྱིན་རྒྱུ་གི་གནས་སྟངས་ཅིག་རེད། ང་ཚོ་མཐར་ཕྱིན་སློབ་མ་ཆགས་པའི་སྐབས་ལ་སློབ་མ་དེ་ཚོ་ལ་ནི་རྒན་ལགས་བྱེད་ཡ་དེ་འདྲ་བྱེད་ཀྱི་གོ་སྒྲིག་བྱེད་ཡ། འཛིན་སྐྱོང་ནང་ལ་ཕྱག་ལས་གནང་ཡ་གོ་སྒྲིག་བྱེད་ཀྱི་ཡོད། གསོ་སྐྱོང་བྱེད་ཀྱི་ཡོད་ཞུས་པ་ཡིན། སྐབས་དེ་དུས་སྐུ་ངོ་རྣམ་པ་གིས་དཔེ་ཡག་པོ་རེད་གསུང་གི་འདུག་ཡིན་ན་ཡང་ད་དེ་འདྲ་ཏོག་ཙམ་ཁག་པོ་མི་འགྲོ་ཟེར། ད་ག་རེ་ཟེར་དགོས་རེད། རྣམ་འགྱུར་འགྲོ་དེ་དེ་རེད་ཤག་ཡིན་ན་ཡང་ད་འདས་པའི་ལོ་ངོ་ནང་ལོགས་དེ་ན་ང་རང་ཚོ་གི་སློབ་མ་དེ་ཚོ་གིས་ཆོས་རིག་འཛིན་སྐྱོང་ཁང་ནང་ལོགས་ལ་ཕྱག་ལས་གནང་པ་གཅིག་པུ་ཙམ་མ་ཡིན་པ་བྱས། གསུམ་བཅུའི་དུས་དྲན་ཅིག་འཚོགས་པ་ཡིན་ན་འདྲ། ད་ནང་བཞིན་གྱི་ཅིག་ས་གནས་ཀྱི་གཞོན་ནུ་དང་བུད་མེད་དང་། ད་ནང་བཞིན་གྱི་ང་རང་ཚོ་ཆོལ་ཁ་སོ་སོ་གི་ཚོགས་པ་ག་བ་ཡིན་ན་ཡང་གཞོན་སྐྱེས་རྣམ་པ་ཏག་ཏག་གི་འགན་འཁུར་བསྡད་ཡོད་རེད། དེ་ཡང་ཆོས་རིག་འཛིན་སྐྱོང་ཁང་ནང་ལོགས་ལ་ཨ་ནི་འཛུལ་ཞུགས་བྱས་མྱོང་མཁན་དང་སློབ་གྲྭ་འགྲོ་མྱོང་མཁན་དེ་འདྲའི་གི་གཞོན་སྐྱེས་ཏག་ཏག་གི་ག་རེ་ཟེར་དགོས་རེད། འགན་འཁུར་བྱས་བོད་ཀྱི་རྩ་དོན་དང་སྐད་ཡིག་དང་རིག་གཞུང་ལ་འགན་འཁུར་གནང་བཞིན་པ་གནས་སྟངས་ཅིག་ཙམ་པ་ལ་ང་ཚོ་ཡིན་ན་འདི་ཕ་མ་དང་རྒན་ལགས་དང་འཛིན་སྐྱོང་དང་ཆ་ཚང་གིས་མཉམ་རུབ་བྱས་བསྡད་པ་ཅིག་དང་། ལྷག་པར་དུ་ཕྲུ་གུ་ཁོ་རང་ཚོ་ཡིན་ན་ཡང་སོ་སོ་ཚོ་བོད་པ་ཕྲུ་གུ་ཅིག་ཡིན་བསམ་ཡག་གི་བསམ་བློ་གི་ཐོག་ནས་ཁོ་རང་ཚོ་རང་ལ་ཡང་འདུ་ཤེས་མ་འདྲ་བ་ཅིག་ཡོད་པའི་ཐོག་ནས་འོ་འདི་འདྲའི་ཅིག་ཚགས་ཚུད་པོ་ཅིག་བྱུང་བསྡད་པ་རེད་བསམ་གྱི་འདུག་དེས་ན་ང་ཚང་མ་གི་དགའ་བསུ་ཞུ་དགོས་གནས་སྟངས་ཅིག་རེད་ཟེར། འོ་དེའི་འདོད་པ་ཅིག་བཤད་འདོད་པ་ཅིག་བྱུང་། དེ་ནས་ད་ལྟ་ང་ཚོ་གི་སྐད་ཡིག་དང་རིག་གཞུང་གི་སྒང་ལ་དཔེར་ན་དཔེ་ཆ་བཞག་པ་ཡིན་ན་སྐོར་བྲོ་འཁྲབ་ཡ། ཅིག་གི་སྒྲ་སྙན་རྡུང་ཡ། ད་ནང་བཞིན་གྱི་བོད་པ་གི་གཞས་བཏང་ཡ། ད་ནང་བཞིན་གྱི་ད་དེ་ལ་སོགས་པའི་གི་རིག་གཞུང་གི་སྐོར་ལ་ག་ལ་གང་འཚམ་ཡག་པོ་ཅིག་དོ་སྣང་སླེབས་བསྡད་ཀྱི་ཡོད་རེད། ཡིན་ན་ད་ང་ཚོ་འཐུས་ཤོར་འགྲོ་བསྡད་གནས་སྟངས་གཅིག་དེ་ཕ་མ་རྣམ་པ་ངེས་པར་ལ་ཐུགས་སྣང་གནང་དགོས་ཡ་གཅིག་དང་། ལྷག་པར་དུ་འདི་ལ་ང་རང་ཚོ་གི་ས་གནས་ཀྱི་ཚོགས་པ་ཁག་གི་མཛད་གཙོ་རྣམ་པ་ཐུགས་སྣང་གནང་དགོས་ཡ་གཅིག་ག་རེ་འདུག་ཟེར་ན། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ནང་ལོགས་ལ་ནང་ཆོས་ཀྱི་སློབ་ཚན་དམིགས་བསལ་དགོས་ཀྱི་འདུག་ཟེར་ནས་ མང་པོ་ཅིག་ལོ་ངོ་མང་པོ་རིང་སྒང་ལ་ང་ཚོ་གི་འདི་སྒང་ལ་སྐད་ཆ་བཤད་པ་རེད། ཡིན་ན་ཡང་ད་ད་ལོ་མ་གཏོགས་ད་ལོ་བར་དུ་ནང་ཆོས་ཀྱི་སློབ་ཚན་འདི་ཟུར་ཁྲིད་འདྲ་བོ་བྱས་ནས་ཞོར་སྦྱང་འདྲ་བོ་བྱེད་ཡ་མ་གཏོགས་སློབ་ཚན་གྱི་ནང་གཏན་འབེབས་བྱེད་ཐུབ་ཡོད་མ་རེད། ད་མ་ཐུབ་པ་ལ་ཕྱི་ནང་གི་རྒྱུ་རྐྱེན་མང་པོ་ཅིག་ཡོད་རེད། ཡིན་ན་འདི་ཤེས་དགོས་མི་འདུག་དེ་ཡིན་ན་ད་ལོ་རྗེས་མ་ནས་བཟུང་སྟེ་ཟེར་དགོས་རེད་བ། 2026ཕྱི་ཟླ་9པ་ནས་བཟུང་སྟེ་འཛིན་གྲྭ་8པའི་ནང་ལོགས་ལ་ནང་ཆོས་དང་རིགས་ལམ་གྱི་སློབ་དེབ་གཏན་འབེབས་བྱས་བཞག་ཡོད་རེད་ཟེར་ཞུ་ཡ་ཡིན། གལ་ཆེན་པོ་ཞེ་དྲག་ཡིན། དེ་ཕ་མ་རྣམ་པ་གིས་མཁྱེན་དགོས་ཀྱི་འདུག་ག་རེ་ཟེར་དགོས། ཐུགས་སྣང་གནང་དགོས་ཀྱི་འདུག་ཟེར་ཞུ་ཡ་ཡིན། གང་ཡིན་ཟེར་ན་སྐད་ཆ་གསལ་བོ་བྱས་ནས་ཞུས་པ་ཡིན་ན། ང་རང་ཚོ་གི་གཞོན་སྐྱེས་ནང་ལོགས་ལ་ཕྲུ་གུ་ནང་ལོགས་ལ་ཆོས་ལུགས་འགྱུར་འགྲོ་མཁན་མང་པོ་ཡོད། ག་ལ་གང་འཚམ་སླེབས་བསྡད་ཀྱི་འདུག་ཆོས་ལུགས་འགྱུར་འགྲོ་མཁན། ནང་པ་ནས་ཕར་འགྱུར་འགྲོ་མཁན། སྔོན་མ་ཡིན་ན་བོད་ནང་ལོགས་ལ་ནུབ་ཕྱོགས་ཀྱི་ཡེ་ཤུ་ཆོས་ལུགས་པ་དེ་ཚོའི་ངོས་ནས་མི་ཚེ་གཅིག་གི་ནང་ལོགས་ལ་མི་གཅིག་གི་མི་ཚེ་མང་པོ་འགྲོ་སོང་བཏང་། དངུལ་བེད་སྤྱོད་བཏང་། བོད་ནང་ལོགས་ལ་དཀའ་ལས་བརྒྱབ་བྱས་ནས་སྒྲིག་འཛུགས་དང་ལྡན་པའི་ཐོག་ནས་ཡེ་ཤུ་ཆོས་སྤེལ་ག་ཡོང་པ་ཡིན་ན་ཡང་བོད་པ་ནང་ལོགས་ལ་ཡེ་ཤུ་ཆོས་སྤེལ་ཐུབ་ཀྱི་ཡོད་མ་རེད། སྤྱིར་བཏང་བོད་པ་ས་གནས་རང་ལ་ཡེ་ཤུ་ཆོས་པ་ཡོད་རེད། ཁ་ཆེ་གི་ཆོས་པ་ཡོད་རེད། ད་དེ་ཚོ་གནས་སྟངས་ལོགས་ཀ་རེད། མ་གཞི་ནང་པ་གཅིག་གི་སྤྱི་ཚོགས་ནང་ལོགས་ཡོང་ནས་ཡེ་ཤུ་གི་ཆོས་ལུགས་སྤེལ་བྱས་ནང་པ་གཅིག་ཡེ་ཤུ་གི་ཆོས་ལུགས་ལ་འགྱུར་སོང་རེད་ཟེར་ཡ་དེ་སྔོན་མ་ལོ་རྒྱུས་ནང་ལོགས་ལ་ཧ་ཅང་གི་དཀོན་མོ་རེད། ཡིན་ན་ཡང་སྦེལ་ཇམ་ནང་ལོགས་ལ་ཁ་ཤས་ཁ་ཤས་ང་ཚོ་གོ་བསྡུར་བྱས་པ་ཡིན་ན། ང་ཚོ་མཐོང་བསྡད་ཡ་དང་ང་ཚོ་གི་འབྲེལ་བ་ཡོད་དེ་གི་གནས་སྟངས་ཁ་ཤས་ཁ་ཤས་དེ་ཆོས་ལུགས་གཞན་པ་འགྱུར་འགྲོ་གི་ཡོད་པ་གི་གནས་སྟངས། ཡང་མིན་ན་ཡེ་ཤུ་ཆོས་ལུགས་དང་ཁ་ཆེ་ཆོས་ལུགས་དང་ནང་པའི་ཆོས་ལུགས་ཀྱི་ཁྱད་པར་མ་ཕྱེ་བ་གི་གནས་སྟངས། ཡུལ་སྲོལ་གོམས་གཤིས་ཀྱི་ཐོག་ནས་ན་མགོ་མ་ཚོས་ནས་ག་འདྲ་ཟེར་གི་ནང་པ་ཟེར་ན་ག་འདྲ་ཅིག་ཡིན་མིན་དང་། འོ་དེ་འདྲའི་མགོ་མ་ཚོས་པའི་གནས་སྟངས་དེ་གསལ་བོ་ཆགས་འགྲོ་གི་འདུག་ཟེར་ཞུ་ཡ་ཡིན། འདི་ང་ཚོའི་ཉེན་ཁ་རེད་ཤག་འདི་ནི་མཚམས་པ་ལ། འདིའི་སྒང་ལ་ང་ཚོ་གི་ཆོས་རིག་འཛིན་སྐྱོང་ཁང་གི་ནང་དམིགས་བསལ་གྱི་སློབ་ཚན། དམིགས་བསལ་གྱི་སློབ་དེབ་གཏན་འབེབས་བྱས་བཞག་ཡོད་རེད་ལ། ཕ་མ་རྣམ་པ་དེ་ཚོ་གི་ནས་འདིའི་སྒང་ལ་ཐུགས་སྣང་ཅིག་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། དེ་ནི་དེ་རིང་གི་འདི་བ་ལ་ང་ཚོ་གི་ཅིག་ཐབ་ཚང་ནང་ལས་ཀ་ལས་མཁན་ཟེར་མེད། འགོ་འཛིན་ལས་ཀ་ལས་མཁན་ཟེར་མེད། ཡོངས་སུ་རྫོགས་པ་གི་ཅིག་ག་རེ་ཟེར་དགོས་རེད། སྐུ་ལས་བསྐྱོན་བྱས་ང་ཚོ་གི་མཛད་སྒོ་དེ་ཚགས་ཚུད་པོ་ཞེ་དྲག་ཡོང་གི་རེད། དེ་ནས་མཚམས་པ་ལ་རྣམ་པ་ཚང་མ་གི་ང་ཚོ་འདི་ལ་འཛོམས་ནས་དཀའ་ལས་བརྒྱབ་བསྡད་པ་དེ་ནི་བོད་ཀྱི་ཆོས་དང་རིག་གནས་ཀྱི་སྒང་ལ་ཨ་ནི་སྐུ་ལས་ཅིག་བསྐྱོན་གྱི་ཡོད་པ་ལ་ངོས་འཛིན་བྱེད་ཆོག་གི་རེད་ལ། ད་ག་རང་བཞིན་ཅིག་ཡིན་བསྡད་ཀྱི་ཡོད་རེད་ཟེར། དེ་ནས་མཚམས་པ་རྣམ་པ་ཚང་མ་ལ་འདི་ལ་བཅར་དེ་འདྲ་བྱས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཡང་བསྐྱར་བསྐྱར་དུ་ཞུ་ཡ་ཞིག་ལ་ང་ཚོ་ནང་ཆོས་ཀྱི་དེའི་སྒང་ལ་ང་ཚོས་ལས་འགུལ་མུ་མཐུད་ནས་སྤེལ་གྱི་ཡིན། ཕ་མ་རྣམ་པ་དེ་ཚོ་གིས་ནི་དེའི་སྒང་ལ་ཐུགས་སྣང་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། མཛད་རིམ་བདུན་པ། དམིགས་བསལ་སྐུ་མགྲོན་ར་ཉག་དཔལ་འབྱོར་རིན་པོ་ཆེ་མཆོག་གིས་གསུང་བཤད་གནང་རྒྱུ། འོ་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ན་ཆུང་བྱིས་པའི་རིག་རྩལ་དགོང་ཚོགས་ཐེངས་11པའི་བྱམས་བརྩེའི་བྱུང་བའི་ལོ་ཟླ་སོང་། དེ་རིང་ལོ་ཟླ་གི་རིང་ལ་བྱུང་བའི་གི་ཤེས་རིག་འཛིན་སྐྱོང་ཁང་གི་ན་ཆུང་བྱིས་པ་རྣམས་ཀྱི་རྩེད་འཇོ་དང་རོལ་གར་བཟོ་ས་ལ། དེ་ནས་ཁོང་འགན་འཛིན་རྣམ་པ་གཙོ་བོ་དང་དགེ་རྒན་རྣམ་པ་རི་རྣམ་པས་ཁྱོད་ཀྱིས་འདི་ན་ཤོག་སྐད་ཆ་ཅིག་ཤོད་ཟེར། སྐད་ཆ་ཅི་བཤད་ཡོང་རྒྱུ་ཅི་མང་གི་དེ་ཡིན་ན་ཡང་ཁོང་རྣམ་པས་བཀའ་གནང་ཡོང་དུས་ད་བཤད་དགོས་ལེ་རེད། གང་ལྟར་ཡིན་ཀྱང་དེ་རིང་ཚིག་གལ་ཆེན་པོ་ཅིག་ལ། བྱམས་བརྩེས་སྐྱོང་བའི་ལོ་ཟླ། བྱམས་བརྩེས་སྐྱོང་བའི་ལོ་ཟླ། ངའི་རྩེད་མོ་རྩེ་འཕྲོ་ག་བ་ནས་བྱུང་ཟིག་རེད་ཟེར་ན། ང་བྱུང་ས་དེ་ས་ཆ་མ་འདྲ་བ་ཅིག་རེད། འཛམ་གླིང་གི་རྩེ་མོ། རྒྱ་མཚོའི་ངོས་ནས་ཡར་ཡོང་ན། སྨི་སྟོང་ཕྲག་བཞི་ལྔ་ནམ་རྒྱུན་རྒྱུན་ལྡན་གྱི་འདུག་ས་དེ་འདྲ་གི་ས་ཆ་ཅིག་ཁ་བ་གངས་ཅན་གྱི་ལྗོངས་ཟེར་ས། འཛམ་བུ་གླིང་གི་ཏོག་རྩེ་མོ་གནང་རྒྱུ་དེ་ནས་རེད། ང་ཐོག་མ་མིའི་ལུས་རྟེན་བླངས་ནས་མི་ཁྱི་ཚང་ཅིག་བྱེད་དུས། ངའི་དང་པོ་ཨ་མ་དང་ཨ་ཕ་མཉམ་དུ་ང་ལ་གངས་ཅན་པ་ཡིན་ཟེར་མྱོང་། བོད་ནས་ཡིན་ཟེར། དེ་དང་ཆབས་ཅིག་ཏུ། ད་ལྟ་གི་ན་ཆུང་བྱིས་པ་རྣམས་ཀྱི་མེ་ཏོག་བཞད་པ་ནང་བཞིན། ང་ཡང་དེའི་ལོ་རིམ་དེ་བརྒྱུད་ནས་སླེབས་ཡོང་པ་རེད། ག་རེ་རེད་ཟེར་ན། མི་ངའི་ཕ་ཁུ་བོའི་ཐོ་རེ་བཞག་ས། བུ་ཚ་བོའི་ལྟེ་ཁྲག་འཕོ་ས། ཁ་བ་གངས་ཅན་ལྗོངས་ནས་འཚར་ལོངས་བྱུང་ཡོང་དུས། ཤེས་བྱ་རིག་གནས་ཅུང་མེད་ཀྱང་། ཁ་བ་རི་བོ་ཕུ་ནུ་མིང་སྲིང་ཚང་མ་གི་སྐྱིད་པ་དང་སྐྱིད་སྡུག་བདེ་སྡུག་གི་ཚོར་སྣང་གདུང་སེམས་མཉམ་སྐྱེད་བཟོ་རྒྱུ་སྐལ་བ་དང་ལྡན་སོང་ཟིག་རེད། དེ་དང་ཆབས་ཅིག་ཏུ་ལ། ང་ཐོག་མ་ལོ་ན་ཡར་རྒྱས་ད་ལྟ་ན་ཆུང་བྱིས་པ་ནང་བཞིན་དུ། བོད་ཀྱི་ལོ་རྒྱུས་དེ་ག་འདྲ་རེད། བོད་ཟེར་རྒྱུ་དེ་ག་འདྲ་ཡོད་གི་རེད། ཕ་མ་དང་རྒན་རབས་རྣམ་པས་བོད་ཟེར་རྒྱུ་དེ་ཁྱད་ཆོས་ཁྱད་པར་དུ་འཕགས་པ། ཆོས་དང་རིག་གཞུང་གཏིང་ཟབ་པོ། མིའི་གཤིས་རྒྱུད་བཟང་པོ། ཕ་ཡར་མཁྱེན་རྩེ་རྒན་རྒྱལ་པོ་རེད། དེ་དང་ལྡན་པའི་བྱམས་པ་དང་བརྩེ་བ་ལྡན། མ་བྲག་སྲིན་མོའི་རྒྱུད་ལས་ཆད། ཤེས་རབ། དེའི་ནང་བཞིན་འདིའི་ནང་ལ་རིག་རྩལ་དགོངས་ཚུལ་ཟེར་དུས་མིའི་རིགས་རྒྱུད་ཚང་མ་གཤོང་སྒྲུང་ཕུན་སུམ་ཚོགས་པ། ཆོས་འཇིག་རྟེན་གང་གི་ཐད་ནས་འགྲོ་བ་གཞན་གྱི་མི་རིགས་དང་མ་འདྲ་བའི་ཁྱད་ཆོས་དུ་མ་དང་ལྡན་པ་ཞིག་ཡིན་པ་དེ་རེད་འདུག་ཡིན་ན་ཡང་ལོ་ན་ཡར་མཐོ་ན། ང་ཚོ་ག་རེ་རེད་ཟེར་ན། རི་ལ་རི་ཐང་སྐྱིད་གསུམ་ཟེར་གྱི་དང་། མི་ལ་མགོ་སྐེ་ཕྲག་གསུམ་ཟེར་གྱི་འདུག་རེད། ངའི་མགོ་སྐེ་ཕྲག་གསུམ་དེ་ག་རེ་རེད་ཟེར་ངས་ཕ་མ་ཚོ་ལ་ཞུ་མྱོང་། ཕ་མ་ཚོ་གིས་ང་ལ་དེ་ལན་རྒྱག་རྒྱུ་དེ། སྐབས་ཤིག་ལ་ཁྱོའི་མགོ་དང་སྐེ་ལ་ན་ཚ་ཕོག་ཏུ་ཡོད་ལེ་རེད། ག་རེ་ཕོག་སོང་ཟེར་རེད་ཟེར་ན། ཁྱོད་རང་བྱུང་གི་ན་ཚ་དེ་མ་རེད་དེ། གཞན་ཞིག་ནས་ནད་ངན་དེ་འགོས་ཡོང་པ་རེད། དེ་ན་ངའི་མགོ་དང་སྐེ་གི་ན་ཚ་དེ་ག་འདྲ་བཟོ་དགོས་ཟེར་ན། ཕ་མ་རྒན་གསོ་རྣམ་པས་ང་ཚོ་ལ་མེས་པོ་རྣམས་ཀྱིས་བཞག་པའི་ཆོས་དང་རིག་གཞུང་། ཁ་བ་གངས་ཅན་རི་བོའི་བླ་སྲོག་ལྟ་བུ་ཅིག་གི་རང་གི་སྐད་དང་རང་གི་རིག་གཞུང་ཆོ་ལེ་རེད། དེ་ཡག་པོ་གི་སློབ་སྦྱོང་བྱས། དེ་ཁྱོའི་མགོ་དང་སྐེ་གི་ཁྲག་ན་ཚ་དེ་སེལ་ཐུབ་ན་ཤི་གི་མ་རེད། དེ་དང་མཉམ་དུ་ལ་ཁྱོད་ད་ལྟ་གི་མགོའི་སྤྱི་བོའི་གཙུག་གི་ནོར་བུ། ཡ་ཐོད་མགོ་གི་མིག་རྡོག་ཕྲག་གཡས་པ་ལ་ཁུར་རྒྱུ། མི་ལ་ངོམ་རྒྱུ། རང་གིས་ཉར་རྒྱུ། ང་ཚོ་བོད་ཁ་བ་གངས་ཅན་གྱི་བོད་མི་ས་ཡ་དྲུག་བདུན་གྱི་བདག་པོ་དེ་ག་བ་ཡོད་ལེ་རེད་ཟེར་ན། ཁ་བ་གངས་ཅན་ལ་ཡོད་གི་མ་རེད། ངས་ག་རེ་རེད་ཟེར་ཞུ་མྱོང་ཕ་མ་ཚོ་ལ། ཅི་རེད་སོང་རེད། ད་ལྟའི་ང་ཚོ་ལ་རྙོག་དྲ་ཡོད་གི་རེད། ག་བ་ཡོད་ལེ་རེད་ཟེར་ངས་ཞུས་ཟིན་ཡང་། མཚན་ལ་ག་རེ་རེད་ཟེར་ན། ཁོང་རྣམ་པ་དེ་འདྲ་མ་ཟེར་ཨ། ངས་ག་རེ་རེད་ཟེར་ཡོང་། ཁོང་གི་མཚན་ལ། རྒྱལ་བ་རྒྱལ་དབང་བསྟན་འཛིན་རྒྱལ་བ་ཡིད་བཞིན་ནོར་བུ། ཁོང་གི་མཚན་དངོས་པོ་དེ་ང་ལ་ལབ་མ་བྱུང་། ཡིད་བཞིན་ནོར་བུ་ཟེར་ཆོག་གི་རེད། མིའི་ནང་གི་མི་མཆོག་ཏུ་གྱུར་པ་ཡིད་བཞིན་ནོར་བུ། བསྟན་འཛིན་རྒྱ་མཚོ་ཟེར། དེ་ག་འདྲ་རེད་ཟེར་དུས་ཉིན་མཚན་ཚང་མ་ལ་སེམས་ཀྱི་ནང་ལ། དེ་འདི་བརྗེད་འདུག་གམ། དེ་མཇལ་བསམ་འདུག་གམ། དེ་གསུང་ཐོས་ན་ཨ་ཤེས་བསམ་འདུག་གི་ཡོད་ཀྱི་དེ། ངའི་བདག་པོ་དེ་དེ་ཡིན་བསམ་འདུག་གི་ཡོད། ཡིན་ན་ཡང་ལོ་སོན་ནས་ཅིག་ཡན་ལག་གི་རྩལ་རྫོགས་ཡོང་དུས་ང་ཡིན་གཅིག་མིན་གཅིག་དེ་མཇལ་ནས་ཅིག་འགྲོ་དགོས་བསམ་ནས། རང་ཡུལ་ལ་མ་བསྡད་ནས་མི་ཡུལ་ལ་སླེབས་པ་ཡིན། དེ་ག་འདྲ་རེད་ཟེར་ན་བསྟན་འཛིན་རྒྱ་མཚོ་ཟེར་གྱི་དེ་ཁོང་རེད་འདུག་ང་རྒྱ་གར་འཕགས་པའི་ཡུལ་ལ་ཐོན་དུས་ས་ཆ་ཞིག་ལ་རྡ་རམ་ས་ལ་ཟེར་གྱི་འདུག་དེ་ན་ལ་སྐྱབས་བཅོལ་བ་སྟོང་ཕྲག་ཕལ་ཆེར་སྟོང་ཕྲག་མི་ཤེས་ཏེ་500་ཙམ་གྱི་འདུག་ང་ཚོ་དེ་རིང་སྐལ་བ་བཟང་པོ་རེད། ང་ཚོའི་མགོ་གི་ནོར་བུ། ང་ཚོའི་བདག་པོ། ང་ཚོའི་སྐྱབས་གནས། ཚེ་འདི་སྐྱབས་གནས། ཕྱི་མ་ལམ་སྟོན། བྱམས་བརྩེས་སྐྱོང་བའི་བླ་མ་དེ་དེར་མཇལ་གི་རེད་ཟེར་དུས། སེམས་ནང་ལ་ཚོར་བ་མ་འདྲ་བ་ཅིག་འཇིག་རྟེན་འདི་ཐོག་ལ་མི་འདུག་བསམ་གྱི། ཞིང་ཁམས་ཅིག་ལ་ཡོད་ས་འདུག་བསམ་གྱི་ཚོར་སྣང་དེ་འདྲ་བྱུང་སོང་། ང་ཚོ་གི་ད་ལྟ་འདི་ཚོགས་པ་འདི་ནང་བཞིན་གི་ཚོགས་ཁང་ཆེན་པོ་གཅིག་གི་ནང་ལ་སྐྱབས་བཅོལ་བ་500་ནང་གི་འདུག་འདི་ནང་ལ་སྐུ་ལྕག་ཅིག་ལ་ནམ་རྒྱུན་རྒྱུན་གཏན་གྱི་སྐུ་ལྕག་ཅིག་ཡོད་འདུག་ཨ་ཙེ་རྒྱལ་བ་རིན་པོ་ཆེ་ཕེབས་ཡོང་ན་དུང་རྒྱང་ལ་རྔ་རོལ་མོ་མི་ཕན་བླ་ཆེན་མང་པོ་ཅིག་ཡོང་གི་རེད་འདྲ་བསམ་སྟེ་འོ་ཚོར་རྒྱུ་མི་འདུག་གློ་ཟུར་ནས་སྒོ་ཞིག་ཕྱེ་བྱུང་། ཕ་ཏི་སི་དེ་གྲྭ་པ་དཀྱུས་མ་ཅིག་འདྲ་ཞིག་ཆབ་མང་གོ་རྒྱ་གར་ལ་དེ་ཅ་པ་ལི་ཟེར་གྱི་འདུག་དེ་འདྲ་ཅིག་བསྣམས་ནས། རྒྱུན་ལྡན་གྱི་གྲྭ་པ་ཅིག་གི་ན་བཟའ་ཅིག་བསྣམས་ནས་བླ་མ་ཅིག་ཕེབས་བྱུང་། ཞལ་ངོ་ལ་ཡང་མཇལ་ན་ཡིད་བཞིན་ནོར་བུ་རེད་འདུག་ང་ཚོ་ཐོག་མ་དེ་འདྲ་མཇལ་དུས་སྨྲ་དགོས་ན་སྨྲ་ཤེས་གི་མི་འདུག་ཡིད་དགའ་ཤོས་འདྲེས་མ་ཅིག་གི་མི་500་དེ་གི་དྭ་ཕྲུག་ཐང་ལ་ལངས་པ་ནང་བཞིན་ཅིག་གིས། ངུ་ངག་གི་ཁང་པ་དེ་གང་སོང་། ཁོང་རང་འདི་ནས་སུ་ཕེབས་ཡོང་ནས་འོ་བཀྲ་ཤིས་བདེ་ལེགས་གསུངས་དུས། ང་ཚོ་ཅི་སྨྲ་དགོས་ན་སྨྲ་ཤེས་གི་མི་འདུག་ཚང་མ་ཕར་ཕུད་བཏབ་ནས་མིག་ཆུ་བཏང་ནས། དེ་འདྲ་གི་ཚོར་སྣང་བྱུང་། དེ་ང་ཚོ་ཅི་རེད་ཟེར་དུས་བྱང་རྩེ་ཤོང་གི་བླ་མ་དེ་རེད་འདུག་མཇལ་ཡོང་དུས་མ་འདྲ་བ་རེད་འདུག་ངོ་མ་ཅི་རེད་ཟེར་དུས་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་སུ། ཕྲུ་གུ་འདི་འདྲ་ཅིག་མི་འདི་འདྲ་ཅིག་འཁྲུངས་སོང་། འདི་འདྲ་གི་ནོར་བུ་རིན་པོ་ཆེ་ཅིག་འདི་འདྲ་གི་ཅི་རེད་ཟེར་དུས་བྱམས་པ་དང་བརྩེ་བ་ཕུན་སུམ་ཚོགས་པ། ང་ཚོས་དེ་འདྲ་ཟེར་ལེ་རེད། བྱམས་པ་དང་བརྩེ་བ་དེ་མིའི་ཤ་གཟུགས་སུ་གྲུབ་ཡོང་ཟིག་ཤེས་བཞིན་དམ་པ་དེ་འདྲ་ཅིག་དེ་གང་རེད་ཟེར་ན་ད་ལྟ་སྐུ་པར་མཐོང་གྲོལ་རིན་པོ་ཆེ་མཐོང་འདོད་ཀྱི་འདི་རེད། རྒྱུ་མཚན་དུ་མ་གཅིག་ལ་བརྟེན་ནས་བསམ་བློ་འགའ་གཏོང་ན། བོད་རིགས་ས་ཡ་ཁ་ཤས་ཡུལ་ཕྱོགས་གཞན་ལ་འཁྱར་འདུག་ཕྱུག་པོ་རེད་ཟེར་གི་ན་ཡང་ཧ་གོ་གི་མི་འདུག་མི་ཡུལ་ལ་ཡུལ་གྱར་བཟོས། རང་མགོ་ག་ཐེངས་བཟོས་ནས་བསྡད་ཡོད་རེད། ཡིད་བཞིན་ནོར་བུའི་གྲིབ་བསིལ་ལ་བརྟེན་ནས། གཟན་གྱི་མཐོ་འོག་ནས་ང་ཚོ་བོད་རིགས་ཚང་མ་ཡུལ་གཞན་ལ་འཁྱར་ན་ཡང་། གཅིག་ལུས་དང་ངག་ན་ཚ། གཅིག་རྒྱུ་འབྱོར་བ་ལ་སོགས་པ་ལ་གཞན་གཅིག་ལ་རེ་དགོས་ཀྱི་མི་འདུག་རང་མགོ་རང་གིས་ཐོན་འགྲོ་གི་འདུག་དེ་བྱམས་བརྩེ་དང་ཐུགས་རྗེ་བྱིན་རླབས་དེ་ཡིན་པ་དེ་ངོ་ཤེས་དགོས་ཀྱི་འདུག་ད་ལྟ་གོང་དུ་ཞུས་པ་ནང་ལོ་ཟླ་རིང་མོའི་ནང་ལ། དགུང་ལོ་16་ནས་ད་ལྟ་དགུང་ལོ་92་དང་90་ལྷག་ལ་ཕེབས་ཚར་བ་གི། ང་ཚོའི་སྙིང་ནང་གི་ནོར་བུ་རིན་པོ་ཆེ་གོང་ས་ཡིད་བཞིན་ནོར་བུ་གི་སྐུ་ཚེ་ཧྲིལ་བོ་ལ་ང་ཚོ་ལ་ཅི་རེད་དུ་བྱམས་པ་དང་བརྩེ་བས་བྱུང་ཟིག་རེད། ཁོང་རྒྱལ་པོའི་ཐོག་ཡོད་རེད་དེ་རྒྱལ་པོ་མ་རེད། ང་ཚོ་ཁ་བ་གངས་ཅན་གྱི་བོད་མི་ས་ཡ་དྲུག་བདུན་གྱི་བདག་པོ་རེད་དེ། དེའི་དབང་ཆ་དང་ཐོབ་ཐང་དེ་འཛིན་གྱི་ཡོད་མ་རེད། དཀྱུས་མ་སོ་སོའི་སྐྱེ་བོ་ནང་བཞིན་གཅིག་གིས་མི་ཉམ་ཆུང་མཐའ་ནས་སྐྱོང་། བཙན་པོ་གཉའ་ནས་བཀུག་ཟེར་མཁན་རྒྱུ་རེད། བྱམས་པ་དང་བརྩེ་བས་རེད་མ་གཏོགས་གོ་དང་མཚོན་ཆར་འདི་ནས་བསྡུར་སྲོལ་ཡོད་མ་རེད། ཞི་བདེའི་དེད་དཔོན་འཛམ་བུ་གླིང་གི་ནང་ནས་རྒྱལ་པོ་རྒྱལ་ཚབ། དུས་རབས་21་པའི་འགྲོ་བ་མི་གི་སྟོན་པ་ཆེན་པོ་དེའི་བྱམས་བརྩེའི་སྐྱོང་བུ་གི་ག་རེ་རེད་ཟེར་ན། བྱམས་བརྩེའི་བུ་ཕྲུག་ཚང་མ་ད་ལྟ་འདི་ན་བཞུགས་ཡོད་པ་ཚང་མ་རེད། ང་སྦེལ་ཇམ་ལ་སླེབས། སྦེལ་ཇམ་ལ་སླེབས་དུས་ཐོག་མ་བོད་པ་མང་པོ་མི་འདུག་བོད་པ་ཁ་ཤས་ཅིག་འདུག་བོད་པ་ཅིག་མཐོང་ཡོང་ན་སེམས་ནང་ལ་སྤྲོ་སྣང་ཆེན་པོ་ཅིག་ཨ་བཀྲ་ཤིས་བདེ་ལེགས། ཁྱོད་ག་བ་ནས་ཕེབས་ཡོང་ཟེར། དེ་འདྲ་གི་སྤྲོ་སྣང་ཙམ་རང་གི་ནང་མི་ཅིག་མཇལ་ཡག་ལས་ཀྱི་སྤྲོ་སྣང་གི། ད་མི་ལོ་20་ཕལ་ཆེར་25་ལྷག་ཙམ་གྱི་རིང་ཡར་སྔོན་ནས་ད་བར་དུ་བཟོས་ན། ད་མཚམས་མཚམས་ལ་འདི་འདྲ་ཡིན་ན་ང་བོད་ལ་སླེབས་འདུག་བསམ་གྱི། བོད་སྐད་རྒྱག་མཁན། བོད་ལྭ་གོན་མཁན། བོད་ཀྱི་ཁ་ཟས་གོན་མཁན། འདི་འདྲ་གི་ཅི་རེད་ཟེར་དུས་བོད་པ་རྣམ་པ་མཉམ་དུ་འཛོམས་ནས་སྤྲོ་སྐྱིད་འདི་འདྲ། རིག་རྩལ་དགོང་ཚོགས་འདི་འདྲ་གི་ཐེབས་ལ་སླེབས་ཡོང་དུས། ད་ང་མྱི་རྒན་རེད་ཚར་སོང་ན་གོ། ཕ་ཡུལ་ལ་འགྲོ་ཐུབ་ཀྱི་མ་རེད་དེ། ད་ལྟ་འདི་ན་བཞུགས་པའི་བོད་རིགས་སྤུན་ཟླ་རྣམས་འདི། ད་ཅི་རེད་ཟེར་ཆེན་བྱས་ན་ནད་དང་ན་ཚ་ཆེན་པོ་ཅིག་མ་རེད་ན། སྦེལ་ཇམ་ན་གནས་ཡོད་པའི་བོད་རིགས་སྤུན་ཟླ་རྣམས་དང་མཉམ་དུ་ལ། ཉི་མ་དྲི་མེད་ཉི་མ་དྲི་མེད་ཀྱི་ལ་རྒྱལ་བསམ་གྱི་ཡོད་ལེ་རེད། དེ་དང་ཆབས་ཅིག་ཏུ་ད་ལྟ་ང་ཚོ་འདི་ན་ལ་དགེ་རྒན་རྣམ་པ་རེད། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཡི་སྐུ་ཚབ་ཆེན་པོ་རེད། དེའི་ནང་བཞིན་གྱི་ཕ་མ་རྒན་རབས་རྣམ་པ་ཚང་མ་ཁྱེད་རྣམ་པ་ཡང་ ཡིད་བཞིན་ནོར་བུ་བྱམས་བརྩེ་སྐྱོང་བའི་བུ་ཕྲུག་ཤ་སྟག་ཡིན་པ་གཞི་བཞག་དེ་དང་ཆབས་ཅིག་ཏུ་ད་ལྟ་མི་ཐོག་གསར་བ་བྱིས་པ་ཆུང་ཆུང་རྣམ་པ། ད་ལྟ་འདི་ན་ལ་རྩེད་འཇོ་དང་བྲོ་གར་གླུ་གར་དང་རོལ་མོ། ད་ལྟ་ཁོང་རྣམ་པའི་གླུ་ངག་གི་ནང་ལ་ང་ཚོའི་བོད་མི་ས་ཡ་དྲུག་བདུན་གྱི་བོད་ཀྱི་བླ་སྲོག་བོད་ཀྱི་སྐད་དང་རིག་གཞུང་དེ་དག་ཚང་མ་མ་ཉམས་རྒྱུན་འཛིན་གནང་གི་ཡིན་གསུངས་ནས་བྲོ་འཁྲབ་གླུ་ལེན་ངག་གི་ཐོག་ནས་བརྗོད་འོང་ན་ཧ་ཅང་སེམས་པ་སྐྱིད་པོ་རེད། དེ་ཡིན་དུས་ཐོག་མ་ཕ་མ་རྣམ་པ། དགེ་རྒན་རྣམ་པ། དབུ་ཁྲིད་རྣམ་པ། ཡིད་བཞིན་ནོར་བུ་ཡི་རྒྱལ་མཚན་ཆེན་པོ་རྣམ་པ་ཚང་མ་ལ་ངས་ཁྱེད་རྣམ་པ་ས་མཐའི་ཨ་ཅོ། ཕྱི་ཐོས་རྒྱ་མེད་ནང་རྟོགས་རྒྱ་མེད་མཁན། རྒྱུ་ཟས་ལོངས་སྤྱོད་གང་ཡང་མེད་མཁན་གྱི་ཡུལ་ཆ་འཁྱམ་པོ་ཅིག་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བཀའ་དྲིན་བླ་ན་མེད་པ་ཆེ། དེ་དང་དེའི་ནང་བཞིན་གཅིག་གི་རྒྱུན་མཐུད་ནས་ང་འདྲ་ཡིན་ན་ལོ་རྒན་70་མགོ་སྔོན་ཟིག་60་ལྟད་མོ་ཟིག་བསྡད་ཡོད་མཁན་ཅིག་སྨན་དང་རིམ་གྲོ་ལ་སོགས་པ་བཟུང་ན་མ་གཏོགས་སྒོག་རྡོག་མགོ་གི་རིལ་མ་ཟེར་ཆོག་རེད། ཕ་ཕྱི་ལ་འདྲི་དང་ནང་ལ་འདྲི་ཧ་གོ་གི་མ་རེད། དེ་རིང་ཡོད་དུ་སང་ཉིན་ཡོད་ཧ་མི་གོ། ཡིན་ན་སེམས་ནང་ལ་འཆང་རྒྱུ་དེ་ངའི་ཕུ་ནུ་མིང་སྲིང་རྣམ་པ་ཡིན། ཁྱེད་ཆེ་རབས་རྣམ་པ་གི་ཆུང་ཆུང་ཚང་མ་ལ་བྱམས་བརྩེ་ཡིད་བཞིན་ནོར་བུ་གཏོང་བཟོ་ནས་ཤེས་རིག་ཡར་རྒྱས་གཏོང་རྒྱུ་དང་། ད་ལྟ་ཤེས་རིག་འཛིན་སྐྱོང་ཁང་གི་དགེ་རྒན་དབུ་འཛིན་ཕ་མ་ཚང་མ་ཧ་ཅང་གི་ཁོང་རྣམ་པ་ལ་ཡོན་ཏན་དང་རིག་རྩལ་ལ་སོགས་པ་ཤེས་ཡོན་ཕུན་སུམ་ཚོགས་པ་སྤྲད་འདུག་ཁྱེད་རྣམ་པ་ལ་ལྷག་པར་དུ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ཞུ་རྒྱུ་ཡིན། ང་ལ་ག་རེ་རེད་ཟེར་ན། ཅི་རེད་ཟེར་དུས། ཁ་བ་གངས་ཅན་རི་བོའི་མི་ཞིག་ཡིན་པའི་ཆ་ནས། བོད་མི་གཅིག་གིས་འཇིག་རྟེན་འདིའི་ཐོག་ལ་ཅིག་ཡ་རབས་ཀྱི་གཏམ་བཟང་ཅིག་ཐོས་ཡོད་ན་སེམས་དགའ་རྒྱུ་དང་སྤྲོ་རྒྱུ། ཅིག་ནད་ན་ཚ་ཡོད་ན་ལམ་སང་མེད་འགྲོ་གི་སྣང་བ་དེ་འདྲ་ཤར་འོང་གི་འདུག་དེ་ཡིན་དུས་ཚེ་འདི་ལོ་ཡིན་ན་འདྲ། ང་བོད་པ་ཅིག་བཤད་དེ། བོད་པ་ཅིག་ཡིན་པའི་ཆ་ནས་ང་བོད་པ་ཡིན་བསམ་ནས་དགའ་ནས་བསྡད་ཡོད། ཚེ་ཕྱི་མ་ལ་ཡང་ང་བོད་ཡུལ་ལ་སྐྱེ་བར་ཤོག་ཟེར་སྨོན་ལམ་རྒྱག་གི་ཡིན། དེའི་ནང་བཞིན་ཅིག་གི་ཁྱེད་རྣམ་པས་དེ་ནས་ཐུགས་ཀྱི་བཞེད་དོན་ཚང་མ་འགྲུབ་སྟེ། ང་ཚོ་ཅི་རེད་ཟེར་དུས་བྱམས་པ་ལྡན་པའི་བརྩེ་བ་དང་ལྡན་པའི་ཞི་བདེའི་དེད་དཔོན་རིན་པོ་ཆེ་གོང་ས་ཡིད་བཞིན་ནོར་བུ་ཐུགས་ཀྱི་བཞེད་དོན་ཚང་མ་ཁྱེད་རྣམ་པ་གི་ལག་ལ་ཡོད་དུས་རྒྱུན་མཐུད་ནས་ཡིད་བཞིན་ནོར་བུ་གི་སྐུ་གསུང་ཐུགས་ཀྱི་འཕྲིན་ལས་ལ་རོགས་དན་གནང་རྒྱུ་དང་སྐུ་གསུང་ཐུགས་ཀྱི་འཕྲིན་ལས་ལ་རྒྱབ་སྐྱོར་གནང་སྟེ། ཅི་རེད་ཟེར་དུས་ཁུ་སིམ་ཁར་བོ་མཉམ་བསྡམས། དགྲ་ཡོད་ན་མདུང་སོ་མཉམ་གཏད་ཟེར་ཆོག་རེད། གྲོགས་ཡོད་ན་ཐུ་རུ་ས་བརྒལ། ཐུ་རུ་གི་སོ་དགོས་ཟེར་ཆོག་ངའི་སྐད་དེ་དཔེ་མཁྲེགས་པོ་རེད། ང་སྡེ་དགེ་སླེབས་རེད་པ། ང་ཨ་མ་དེ་ཨ་མདོ་རེད། ཨ་ཕ་དེ་ཁམས་པ་ཡིན་དུས་ངའི་སྐད་དེ་མཁྲེགས་པོ་ཆོག་རེད། ད་གོ་དཀའ་ལས་ཁག་པོ་ཡོད་རེད། དགོངས་པ་མ་ཚོམས་ཟེར། ད་གང་ལྟར་ཡིན་ཀྱང་དེ་ནས་འདིའི་ཐོག་ལ་སྐད་ཆ་མང་པོ་བཤད་ན་ཡག་པོ་མི་འདུག་མི་རྒན་གྱི་འདི་ན་སླེབས་སྐད་ཆ་རེ་ཆིབ་ཆིབ་བཤད་ནི་མི་འདུག་དོ་རུང་འདི་ནང་ཕར་ཚང་མ་སྤྲོ་སྣང་དང་ལྡན་པ། ཡིད་བཞིན་ནོར་བུ་ཐུགས་བསྐྱེད་དང་སྨོན་ལམ་རེད་ན་རྒྱུན་མཐུད་ནས་འདི་འདྲའི་བཟོ་རོགས་གྱིས། ང་མི་ཚེ་འདི་མ་རྫོགས་ཀྱི་བར་དུ་ལ་ཤེས་རིག་འཛིན་སྐྱོང་ཁང་ལ་ཁྱེད་རྣམ་པ་གི་ལུས་ངག་གི་ཞབས་ཕྱི་རེ་སྒྲུབ་ཐུབ་པ་ཤོག་ཟེར་སྨོན་ལམ་རྒྱག་ཡོང་། དེ་ནི་ཚང་མ་ཡོངས་རྫོགས་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། རྣམ་པ་ཚོ་ཚང་མ། སྐུ་མགྲོན་གཙོ་བོ་དཔལ་ལྡན་རང་གཞུང་ཡུ་རོབ་བོད་འབྲེལ་མཐུད་པ་དོན་གྲུབ་རྒྱལ་པོ་མཆོག་གིས་གསུང་བཤད་གནང་རྒྱུ། ཧེ་ལོ། ལྷ་རྗེ་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་དེ་རིང་ཆོས་རིག་འཛིན་སྐྱོང་ཁང་གི་ཁྱབ་ཁོངས་སློབ་གྲྭ་ཁག་གི་ན་ཆུང་བྱིས་པའི་གི་ཨ་ནི་རིག་རྩལ་དགོང་ཚོགས་འདིའི་ཐོག་ལ་ཕེབས་པའི་གི་བོད་མི་མང་སྤྱི་འཐུས་སྐུ་ངོ་བཀྲ་ཤིས་བདེ་ལེགས་ལགས་མཆོག་ད་ག་ནང་བཞིན་གྱི་ཆོས་རིག་འཛིན་སྐྱོང་ཁང་གི་སྤྱི་ཁྱབ་འགན་འཛིན་དང་འགན་འཛིན་གཞོན་པ་ལས་བྱེད་རྣམ་པ། འདི་ནས་སྦེལ་ཇམ་གྱི་ས་གནས་ཆོལ་ཁ་གསུམ་དང་། གཞན་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་ལྷན་རྒྱས། དེ་ནང་བཞིན་གྱི་འདིར་ཕེབས་པའི་གི་ཕ་མ་རྣམ་པ་དང་། སློབ་ཕྲུག་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་གོང་དུ་ཤེས་ཡོན་འགན་འཛིན་གྱིས་བཀའ་ཕེབས་པ་ནང་བཞིན། དང་པོ་ཐོག་མ་དེ་ལ་ཡ་ཆོས་རིག་འཛིན་སྐྱོང་ཁང་ཟེར་གྱི་རྒྱ་ཆེན་པོ་དང་། སློབ་ཕྲུག་མང་པོ། དགེ་རྒན་ཕྱག་ལས་གནང་མཁན་མང་པོ། དེ་འདྲའི་རྩ་བ་ནས་ཡོད་མ་རེད། དངོས་གནས་དྲང་གནས་མི་ཁ་ཤས་ཅིག་གིས་བོད་པའི་གི་ཆོས་དང་རིག་གཞུང་ང་རང་ཚོའི་གི་སྲོག་རྩ་འདི་རྩ་ཆེན་པོ་རེད་ཞེས་བདག་པོ་རྒྱག་དགོས་འདུག་ཅེས་དགོངས་པ་བཞེས་བྱས་ནས་སྐུ་ངལ་བསྐྱོན། ད་ད་ལྟའི་ཆ་ལ་ཡ་ཨ་ནི་ཆོས་རིག་འཛིན་སྐྱོང་ཁང་ཟེར་ནས་ཟླ་ཉིན་འདྲ་བོ་བྱས་ན་ཚོགས་ཁང་བརླག་ནས་ཚོགས་ཁང་ཆུང་དྲགས་ནས་མཚམས་རེ་མཚམས་རེ་མི་མ་ཤོང་ཡ་དཀའ་ངལ་རེད་བ། ཨ་ནི་དེ་རིང་འདྲ་བོ་བྱས་ནས་དེ་ཚོགས་ཁང་ཆེ་ཐག་ཆོད་ཞིག་འདུག་སྟེ་དེ་མི་བེད་གང་དེ་ཤག་འོ་ད་འདི་འདྲས་ཀྱི་ང་རང་ཚོས་ཅིག་མེད་ས་ནས་ཡར་ལངས་བྱས་ནས་ཨ་ནི་ཅིག་འདི་འདྲས་ཀྱི་དཀའ་ལས་བརྒྱབ་བྱས་ནས་མི་མང་པོ་ཞིག་གིས་དཀའ་ལས་བརྒྱབ་ཡོད་པ་སོང་ཙང་། ཨ་ནི་ངས་དང་པོ་དེ་ལ་ག་རེ་ཞུ་འདོད་བྱུང་ཟེར་ན། ད་ལྟ་བར་ལ་ཡ་ཨ་ནི་ཆོས་རིག་འཛིན་སྐྱོང་ཁང་ལ་ཡ་བོད་པའི་གི་སྐད་ཡིག་ད་ག་ནང་བཞིན་གྱི་རིག་གཞུང་ཐོག་ལ་ཐུགས་ཁུར་ཟབ་པོ་བཞེས་བྱས་ནས་སོ་སོའི་གི་ཨ་ནི་སྐུ་ལས་བསྐྱོན་བྱས་ནས་དུས་ཚོད་བཏང་གནང་བ་དེ་ལ་ཡ་ཨ་ནི་འགན་འཛིན་རྣམ་པ་གཙོས་པའི་གི་ལས་བྱེད་ཕྱར་གྲུ་མཉམ་འདེགས་གནང་མཁན་ལྷན་རྒྱས་ཚང་མ་ལ་ཡ་སྙིང་ཐག་པ་ནས་ཨ་ནི་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་ཆེ་གནང་ཞེས་ཞུ་འདོད་བྱུང་། དེ་ནས་རྩ་བའི་ཆ་ནས་དང་པོ་ཐོག་མ་སློབ་གྲྭ་འགོ་བཙུགས་པའི་སྒང་ལ་ད་བོད་པའི་གི་སྐད་ཡིག་གཙོ་བོ་བཟུང་བྱས་ནས་ཨ་ནི་འགོ་བཙུགས་ཤག་ཆོག་ཞེས། ད་ད་ལྟའི་ཆ་ལ་ཡ་དེ་སློབ་གྲྭ་ལ་ཡ་ང་རང་ཚོ་ཚང་མ་དངོས་སུ་མིག་གིས་མཐོང་ཡ་ཡོད་པ་དེ་ད་སྐད་ཡིག་གི་བོད་པའི་སྐད་དང་ཡི་གེ་ཙམ་མ་ཡིན་པ། ཨ་ནི་དེ་ལ་ཡ་ད་གཞས་ཞབས་བྲོ་རེད་བ། ད་ད་ལྟ་ཡང་ཡག་ཅིག་ལ་ཨ་ནི་ད་རིང་དེ་གོང་དུ་ཤེས་ཡོན་འགན་འཛིན་གྱིས་གསུངས་པ་ནང་བཞིན། ཨ་ནི་མ་འོངས་པ་2026ནས་བྱས་བྱས་ཨ་ནི་སློབ་ཕྲུག་ཚོ་ལ་ཡང་ནང་ཆོས་ཐོག་ནས་ངོ་སྤྲོད་གནང་ཡ་དེ་འདྲས་ཡོད་ཞེས་གསུངས་སོང་ཨ། བྱས་ཙང་ཨ་ནི་ང་ཚོའི་གི་ཆོས་རིག་འཛིན་སྐྱོང་ཁང་གི་ཨ་ནི་ཐོག་མའི་དམིགས་ཡུལ་དང་འཚམས་པའི་གི་ད་ལྟའི་ཆ་ལ་ཡང་ཨ་ནི་ལོ་རེ་ནས་ལོ་རེ་ནས་ཡར་རྒྱས་འགྲོ་བཞིན་པ་དང་། ཨ་ནི་སླད་མ་འོངས་པ་ལ་ཡིན་ན་ཡང་ཨ་ནི་བོད་པའི་གི་ད་གཙོ་བོ་སྐད་དང་ཡི་གེ་རེད། ཨ་འདི་ནང་བཞིན་གྱི་རིག་གཞུང་ཡར་རྒྱས་དང་མི་ཉམས་རྒྱུན་འཛིན་ཡོང་ཡ་ལ་ཡང་ཨ་ནི་ཕྱག་ལས་ག་རེ་གནང་བ་ཡིན་ན་ཡང་ཨ་ནི་ལམ་ལྷོང་ཡོང་བའི་གི་སྨོན་འདུན་ཞུ་གི་ཡོད། འདི་གཅིག་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ད་ནང་ཆོས་ངོ་སྤྲོད་བྱེད་ཡ་དེ་ཚོ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། ང་རང་ཚོའི་གི་རིག་གཞུང་གཏིང་ཟབ་པོ་དང་རྒྱ་ཆེན་པོ་ཡོད་པའི་ནས། གཅིག་ནས་ང་རང་ཚོ་ལ་དུས་ཚོད་མེད་པ། གཉིས་ནས་ང་རང་ཚོའི་གི་གཞོན་སྐྱེས་ལ་ཡ་ཨ་ནི་ཅིག་ག་ཚོད་རེད། ནང་ཆོས་ངོ་སྤྲོད་ཅིག་བསླབ་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་དེ་ནང་ཆོས་ཀྱི་ཐོགས་པ་མེད་པ་ཐོག་ནས་བཤད་ཐུབ་མཁན་ཡག་པོ་ཅིག་དགོས་ཀྱི་ཡོད་རེད། དེ་མེད་པས་ན་ང་ཚོ་གི་ཅིག་མགོ་ཚོས་ལ་མ་ཚོས་བཤད་པས་ན་ཨ་ནི་དེ་བས་ཀྱང་འདིའི་ཐོག་ལ་ཡ་ཡིན་ག་ཚོད་རེད། ཡིད་སྨོན་སྐྱེ་ཡ་ཚབ་ཏུ་ཨ་ནི་ག་འདྲ་ཡིན་ན་བསམ་བསམ་ཅིག་ཆགས་སྲིད་པ་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་དེ་ཨ་ནི་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་ནི་དེ་རིང་འདི་ཡ་ཕ་མ་མང་པོ་ཞེ་ཅིག་ཕེབས་གནང་ཤག་ཨ་ནི་ཕ་མ་ཚོ་ལ་ཡ་མང་པོ་ག་སོང་རེད་ཞུ་ཡ་མེད། དེ་ནི་རྣམ་པ་ཚོས་ཀྱི་སོ་སོའི་གི་སྤུ་གུ་གི་ག་སོང་རེད། སྤྱི་ཡོངས་ཀྱི་མི་ཚེ་གི་མདུན་ལམ་རེད། ཨ་ནི་ལྷག་པར་དུ་རང་ཉིད་བོད་པ་ཡིན་པའི་ཆ་ནས་ཨ་ནི་སོ་སོའི་གི་བུ་བུ་མོ་སུ་ཡིན་ན་ཡང་གཅིག་བོད་པའི་གི་དྲི་མ་འདི་མ་ཡལ་བ་ཞིག་དང་། ཨ་ནི་སོ་སོ་ང་ཚོའི་གི་མི་རབས་འདི་བོད་ནས་ཡོང་མཁན་ཚོ་ཡིན་ན་ང་ཚོ་ལ་ཡ་ཁྱད་ཆོས་མ་འདྲ་ཞིག་ཡོད་རེད། བོད་མཐོང་། བོད་ཀྱི་ཆུ་འཐུང་། བོད་ཀྱི་ཆོས་རིག་གཞུང་མཐོང་། ང་རང་ཚོ་གི་ཕ་མ་དང་མི་རྒན་པ་ཚོའི་གི་བཟང་སྤྱོད་དང་ཡོན་ཏན་དེ་ཚོ་མཐོང་བྱས་ནས་ཡོང་བ། ང་ཚོ་མིའི་ལུང་པ་ལ་ཡོད་ནས་ཉག་ཞིག་ཡོད་མ་རེད། ད་རྒྱ་གར་ནས་ཚུར་ཕེབས་མཁན་འདྲ་ཞིག་ཡིན་ནའི་ང་ཚོའི་གཞིས་ཆགས་ཁག་ནང་ལ་ཡ་ ཨ་ནི་ང་རང་ཚོའི་གི་ཕ་མ་དང་མི་རྒན་པ་ཚོས་གི་ང་ཚོ་བོད་པའི་སྲོལ་རྒྱུན་གྱི་བཟང་སྤྱོད་དང་ལྡན་པའི་ཐོག་ནས་ང་རང་ཚོ་གི་སྤྱོད་པ་དེ་རང་བཞིན་ལ་ཡ་ག་ལ་གང་འཚམ་ཅིག་འཇགས་བསྡད་ཡོད་རེད། ད་ཕྱི་རྒྱལ་ལ་ཨ་ནི་འཚར་ལོངས་བྱེད་ཕྱོགས་དང་སྐྱེ་ཕྱོགས་སྤུ་གུ་ཚོ་ཡིན་ན་ཨ་ནི་དངོས་གནས་བོད་པའི་གི་ཆོས་དང་རིག་གཞུང་གི་ཕ་མ་གི་གལ་ཆེན་པོ་རེད་ཅེས་གཅིག་གསུང་གི་ཡོད་རེད། ད་ག་ནང་བཞིན་སྤུ་གུ་ཚོ་སོ་སོ་སོ་གི་སློབ་གྲྭ་དང་ཨ་ནི་ཉིན་རེ་ཉིན་རེ་གི་ཅིག་ག་བ་ལ་ལས་ཀ་བྱེད་ཀྱི་ཡོད་ན་སྐད་ཆ་བཤད་ཀྱི་ཡོད་ན་འགྲོ་གི་ཡོད་ན་འདི་ཡང་རིག་གཞུང་གཞན་པ་ཅིག་ལམ་ལུགས་དང་ལྟ་བ་དང་སྤྱོད་པ་མ་འདྲ་བ་ཅིག་ལ་འགྲོ་དགོས་ཀྱི་ཡོད་སོང་ཙང་ཨ་ནི་སྤུ་གུ་ཚོ་ཡིན་ནའི་ང་ཚོས་ཀྱི་ལམ་སྟོན་བྱེད་ཡ་དེ་གང་སོང་རེད། གལ་ཆེན་པོ་བརྩིས་བྱས་ནས་གནས་གནད་འགག་ལ་ལྟ་གིན་ལྟ་གིན་ལ་ཨ་ནི་སྤུ་གུ་གི་སེམས་ཁམས་ལ་ལྟ་གིན་ལྟ་གིན་ལ་ཨ་ནི་ལམ་སྟོན་བྱེད་དགོས་དེ་གལ་ཆེན་པོ་རེད། ཡང་མཚམས་རེ་མཚམས་རེ་ང་རང་ཚོ་གི་སྤུ་གུ་ལ་ཡ་ང་ཚོ་བོད་པའི་གི་ཆོས་དང་རིག་གཞུང་དེ་ཞེ་པོ་ཅིག་ཡིན་པ་གི་ང་རང་ཚོ་གི་ཤེས། ཨ་ནི་འདི་ཡང་འགྲེལ་བཤད་རྒྱབ་ཐུབ་དང་མ་ཐུབ་ཀྱི་དབང་གིས་ཨ་ནི་དཀའ་ངལ་འཕྲད་དེ་ཉིན་དེ་འདྲས་ཏན་ཏན་ཡོང་གི་ཡོད་ས་རེད། འདི་ཡིན་པ་སོང་ཙང་ང་ཚོའི་གི་བུ་ཕྲུག་ཚོ་རྣམ་པ་ཚོས་ཀྱི་ཁོ་སྤུ་གུ་ཚོ་ཡིན་ནའི་རིག་གཞུང་གཉིས་དེ་འདྲས་མཉམ་དུ་ཡང་ཨ་ནི་གཅིག་ག་སོང་རེད་བསྟུན་དགོས་དུས་ཁོ་ཚོ་ལ་ཡང་མཚམས་མཚམས་སེམས་ཁམས་ལ་དཀའ་ངལ་འཕྲད། གཅིག་གིས་འདི་བཤད། གཅིག་གིས་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ལབ། གཅིག་གིས་འདི་ཞེ་དྲག་གལ་ཆེན་པོ་མ་རེད་ལབ། དེ་འདྲའི་དཀའ་ངལ་འཕྲད་སྲིད་པ་རེད། འདི་ཡིན་པ་སོང་ཙང་ཨ་ནི་ཕ་མ་རྣམ་པ་ཚོས་ལྷག་པར་དུ་ང་ཚོ་བོད་པའི་གི་ཕ་མ་ཚོས་གི་སྤུ་གུ་ལ་ཡ་གཅིག་གལ་ཆེན་པོ་དེ་ག་རེ་མཐོང་གི་འདུག་ཟེར་ན། ད་སྤྱིར་བཏང་ང་ཡང་མང་པོ་ཞུ་གི་མེད། སྤུ་གུ་ལ་ཡ་ང་ཚོ་ལམ་སྟོན་བྱེད་པའི་སྐབས་ལ་ཡ་དང་པོ་ང་རང་ཚོ་ངོ་ཤེས་དགོས་ཡ་དང་ད་ག་ཅིག་ཡིན་ས་རེད་བསམ་ནས་བཤད་བཞག་ན་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། སྤུ་གུ་ལ་ལམ་སྟོན་བྱེད་པའི་སྐབས་ལ་དངོས་གནས་གཞུང་ལུགས་དང་མཐུན་པ། མགོ་མཇུག་ཡོད་པ། ག་རེ་བཤད་པ་ཡིན་ན། ཕ་མ་ཚོ་ཡིན་ནས་གཅིག་མ་བྱེད་ཨ། དཔེ་མཚོན་འདྲ་བོ་ཆ་བཞག་ན་ང་ཚོ་དེ་ལ་གློག་ཀླད་དང་ཁ་པར་ལ་མ་ལྟ་ཨ་ལབ། ཨ་ནི་སོ་སོ་ལྟ་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་གི་སྤུ་གུ་ལ་མ་བྱེད་ཨ་ཟེར་ན། ཨ་ནི་ཕ་མ་རྣམ་པ་ཚོ་གི་དངོས་གནས་འདི་ཡག་པོ་མིན་པ་ཅིག་དང་བྱེད་ཡ་མེད་པ། དགེ་དང་སྐྱོན་དེ་ཚོ་ཡོ་བསྲང་བྱས་ནས་ཨ་ནི་སོ་སོ་གིས་ལག་བསྟར་བྱས་པ་ན་རང་བཞིན་གྱིས་སོ་སོའི་སྤུ་གུ་གི་མིག་དཔེ་དེ་ཕ་མ་ལ་ནང་མི་ལ་ལྟ་གི་རེད། འདི་ཡིན་པ་སོང་ཙང་ལབ་ཡ་དེ་ཉུང་ཞིག་དང་བྱེད་ཡ་དེ་དངོས་གནས་ལག་ལེན་གྱི་ཐོག་ལ་ཕྱག་བསྟར་གནང་ཡ་དེ་མང་ཙམ་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་ཡོད། འདི་དེ་རིང་འདིར་ཕ་མ་མང་པོ་ཕེབས་བསྡད་ཤག་ཨ་ནི་ངས་མང་པོ་ཅིག་དུས་ཚོད་ག་སོང་རེད་ཞུས་བྱས་ནས་ལབ་མ་དགོས་པའི་ཐོག་ནས་འདི་ངས་དེ་རིང་དེ་ལ་ཡང་འབོད་སྐུལ་ཅིག་ཞུས་ན་བསམ་སོང་། ཨ་ནི་དེ་ནས་ད་རིང་དེ་ལ་ཡང་ཚང་འཛོམས་གནང་བྱས་ནས་ཨ་ནི་སློབ་གྲྭ་ཁག་ད་གཞས་སྣ་འཁྲབ་ཡ་རེད། ཨ་ནི་རིག་གཞུང་འཁྲབ་སྟོན་ཧ་ཅང་གི་ལེའུ་དུ་མ་སོང་ནས་མང་པོ་ཞེ་པོ་ཞིག་འདུག་རེད་བ། ཨ་ནི་རྒན་ལགས་རྣམ་པ་ཚོ་རེད། ད་ནང་བཞིན་སློབ་ཕྲུག་རེད། ཚང་མ་གིས་སྐུ་ལས་མང་པོ་ཞིག་བསྐྱོན། དུས་ཚོད་མང་པོ་ཞིག་བཏང་གནང་ཡོད་རེད། འདི་གའི་དེ་ཚང་མ་ག་རེ་ཞུ་རེད། ང་ཚོ་ཚང་མས་ཀྱི་སྤྱི་ཚོགས་ཀྱི་འགན་ཡོད་པའི་ཆ་ནས་ཚང་མས་ཀྱི་འདི་ལ་ཡང་ཕྱར་གྲུ་མཉམ་འདེགས་དང་དགའ་བསུ། རྒྱབ་སྐྱོར་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་ཡོད། འོ་དེ་ཡིན་པ་སོང་ཙང་ད་ངས་མང་པོ་ག་ཚོད་རེད་ཞུ་མེད་ཐོག་ནས་ད་སྤུ་གུ་ཚོ་གི་མང་པོ་ཅིག་གསན་གྱི་མ་རེད། ཨ་ནི་ཞུས་མེད་ན་ག་ཚོད་རེད་དུས་ཚོད་འཕྲོ་བརླག་རེད། ཨ་ནི་མཐའ་སྡོམ་དེ་ལ་ཡང་དེ་རིང་ལྷན་རྒྱས་སླར་ཡང་ཨ་ནི་ང་རང་ཚོ་གི་ད་བོད་པའི་གི་སྐད་ཡིག་དང་ཨ་ནི་རིག་གཞུང་གི་སློབ་གྲྭ། ད་ང་ཚོ་དུས་རྒྱུན་ཆོས་རིག་འཛིན་སྐྱོང་ཁང་ཟེར་གྱི་ཡོད་ར། དེའི་གི་ལས་རིམ་གཅིག་ཏུ་བྱས་ཨ་ནི་ཚང་མ་ལོག་དེ་མཇལ་བ་དེ་ལ་དགའ་བོ་ཞེ་དྲག་བྱུང་། ཨ་ནི་ལྷག་པར་དུ་ཨ་ནི་སློབ་གྲྭའི་གི་སློབ་གྲྭ་དང་འབྲེལ་བ་ཡོད་པའི་ཕྱག་ལས་གནང་མཁན་ལྷན་རྒྱས་ཚང་མས་གི་ཨ་ནི་མུ་མཐུད་བྱས་ནས་ང་ཚོའི་གི་ག་ཟེར་དགོས་རེད། ཆོས་དང་རིག་གཞུང་སྲུང་སྐྱོབ་ཐོག་ལ་ཕྱག་ལས་གནང་རོགས་གནང་། ཨ་ནི་ལྷག་པར། ཚང་མ་ལ་བཀྲ་ཤིས་བདེ་ལེགས། ཡུ་རོབ་བོད་ཀྱི་འབྲེལ་གཏུག་པ་དོན་གྲུབ་རྒྱལ་པོ་མཆོག་ལ་ཐུགས་རྗེ་ཆེ་ཞུ། མཛད་རིམ་དགུ་པ། དུས་རབས་11ནང་རིག་པའི་དབང་ཕྱུག་རྣ་བ་ཆོས་ཀྱི་སེང་གེ་གནའ་བོའི་རྒྱ་གར་གྱི་སློབ་དཔོན་ཕྱོགས་གླང་གི་ཚད་མའི་མདོ་སྡེ་དང་། དཔལ་ལྡན་ཆོས་གྲགས་ཀྱི་རིགས་ལམ་ཚད་མའི་སྡེ་བདུན་གྱི་གནད་རྣམས་ཕྱོགས་གཅིག་ཏུ་བསྡུས་ནས་ལས་དང་པོ་ལ་འཇུག་བདེ་ཞིང་། ཤེས་བྱའི་གནས་ལུགས་གཏན་ལ་ཕབ་པའི་རྩོད་པའི་ལམ་སྲོལ་རྒྱུན་སྐྱོང་ཡོང་ཐབས་སུ། འཇམ་དབྱངས་སློབ་པའི་སློབ་ཚན་ཨན་ཊི་ཝར་པན། སྦྲུ་སེལ། ཨོ་སི་ཊར་ཌམ། འབྲུག་གི་ས་གནས་ཤིག་ནས། རིགས་ལམ་གྱི་རྟག་དངོས་ལ་དཔྱད་པའི་སྐོར་རིམ་བཞིན་རྟགས་གསལ་གཏོང་རྒྱུ། བྱ་རུང་བ་དེ་ཆོས་ཅན། འདོད། རྟགས་མ་གྲུབ། འདོད། རྟག་པ་དང་དངོས་པོ་གཉིས་ཆོས་ཅན། རྟགས་མ་གྲུབ། འདོད། ཆོས་ཅན་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་དེ་ཆོས་ཅན། འདོད། རྟགས་མ་གྲུབ། འདོད། ཆོས་ཅན། གཞལ་བྱ་ཡི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ། འདོད། ཤོག་ཕ་ཡུལ་དུ་བྱ་རུང་བ་ཆོས་ཅན། དེ་ཆོས་ཅན། གཞལ་བྱའི་མཚན་ཉིད་ཡིན་པར་ཐལ། འདོད། གཞལ་བྱ་ལ་དབྱེ་ན་དུ་མ་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། གཞལ་བྱ་ལ་ཡོད་པར་ཐལ། འདོད། ཤོག་རྟག་པ་དང་དངོས་པོ་གཉིས་ཆོས་ཅན། དེ་གཉིས་ཆོས་ཅན། གཞལ་བྱ་ལ་དབྱེ་ན་བཞག་རྒྱུ་ཡིན་པར་ཐལ། འདོད། རྟག་པའི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ། འདོད། ཤོག་ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པའི་ཆོས་ཅན། དེ་ཆོས་ཅན། རྟག་པའི་མཚན་ཉིད་ཡིན་པར་ཐལ། འདོད། ཆོས་ཅན། གཞལ་བྱའི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ། འདོད། བློ་ཡུལ་དུ་བྱ་རུང་བ་དེ་ཆོས་ཅན། ཆོས་ཅན། གཞལ་བྱའི་མཚན་ཉིད་ཡིན་པར་ཐལ། འདོད། རྟགས་མ་གྲུབ། འདོད། འདིར་ཁག་བཞི་གི་རིགས་ལམ་གཏོང་མཁན་རྣམ་པ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་ཕྱི་ལོ་2024ནས་ཕྱི་ལོ་2025བར་གྱི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་འཇམ་དབྱངས་སློབ་བུ་སློབ་གྲྭའི་ས་གནས་ཁག་དྲུག་གི་རྩེ་ཕུད་སློབ་མ་ཨང་དང་པོ་ལ་རང་གཞུང་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་གཟེངས་བསྟོད་འབུལ་རྒྱུ། ད་ལྟ་བོད་ཁུལ་ནས་དོན་གྲུབ་རྒྱལ་པོ་མཆོག། ད་ལྟ་རྣམ་པ་ཚོ་ཅིག་གསན་རོགས་བྱ། ད་ལྟ་འདི་བོད་གཞུང་ཤེས་རིག་ལས་ཁུངས་ནས་རྡ་རམ་ས་ལ་བོད་གཞུང་ཤེས་རིག་ལས་ཁུངས་ནས་ཚུར་བཏང་ཡོང་གི་ཡོད་རེད། འདི་ག་འདྲ་བྱས་ནས་ཡོང་གི་ཡོད་རེད་ཟེར་ན། ང་ཚོ་ས་གནས་ཁག་དྲུག་ལ་སློབ་གྲྭ་ས་གནས་ཁག་དྲུག་ཡོད་རེད་བ། ས་གནས་རེ་རེའི་ནང་ལོགས་ལ་ཕྲུ་གུ་སྐད་ཡིག་བོད་སྐད་ཡག་པོ་བཤད་ཤེས་མཁན། ད་ག་ནང་བཞིན་གྱི་རྒན་ལགས་ཀྱི་ཁ་ཉན་མཁན། བོད་ཡིག་ཡག་པོ་སྦྱང་མཁན། དུས་རྒྱུན་དུ་ནས་ཨ་ནི་འཛིན་ཁང་ནང་ལོགས་ལ་ཕྲུ་གུ་ཡག་ཤོས་དེ། འོ་འདི་གི་བུ་གཅིག་དང་བུ་མོ་གཅིག་འདུག་སེ་བྱས་ནས་ད་ཕུལ་གི་ཡོད་རེད། ང་ཚོ་གི་ས་གནས་ཀྱི་དགེ་ལགས་རྣམ་པ་དང་། ཨ་ནི་ས་གནས་འགོ་འཛིན་དང་ཕ་མའི་ཚོགས་གཙོ་དང་། ད་ག་རང་བཞིན་ཆོས་རིག་འཛིན་སྐྱོང་ཁང་གི་རྒྱུན་ལས་ཀྱི་འགན་འཁུར་བྱས། ཨ་ནི་ཐག་གཅོད་བྱས། ཨ་ནི་འདི་བོད་གཞུང་ཤེས་རིག་ལས་ཁུངས་ལ་ཡར་བཏང་། བོད་གཞུང་ཤེས་རིག་ལས་ཁུངས་ནས་མར་ཕྱག་འཁྱེར་དུ་གནང་གི་ཡོད་རེད། འོ་དེ་ཅིག་ཞུ་ཡ་ཡིན། དེ་ནི་འདི་ནས་ངས་མར་མིང་འདོན་ཡོང་ཙམ་པ་ལ་དུས་ཚོད་ཏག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 ་ཕེབས་རོགས་གནང་། དང་པོ་དེ། ཀརྨ་དབང་མོ། ཕ་མའི་མིང་ལ་སྙན་གྲགས་ལབ་ཀྱི་འདུག་པཱ་ལགས་སྙན་གྲགས་བྱས། ཨ་མ་ལགས་ཨ་ཆེ་བྱས། ཨན་ཊ་ཝེར་པེན་ནས་རེད་ཤག་ཀརྨ་དབང་མོ་ཕེབས་ཤོག་ཀརྨ་དབང་མོ། ཀརྨ་དབང་མོ་རྗེས་ལ་བསྟན་འཛིན་དཀོན་མཆོག་པཱ་ལགས་ཀརྨ་བྱས། ཨ་མ་ལགས་ཚེ་རིང་སྒྲོལ་མ་བྱས། ཨན་ཊ་ཝེར་པེན་ནས་རེད་ཤག་ཕེབས་ཤོག་ཕེབས་ཤོག་གྲ་སྒྲིག་གནང་། ཡིན་གཅིག་མིན་གཉིས་ཕེབས་ཤོག་མགྱོགས་པོ་ཕེབས་རོགས་གནང་། སུ་རེད། ཕྲུ་གུ་ཚང་མ་འདི་ལ་ཏོག་ཙམ་སྒུག་ཨ་ལོ། ང་ཚོ་མཉམ་དུ་པར་རྒྱག་དེ་ལ་སྒུག་ཨ། དེ་ཕར་ཤོག་དེ་ལ། དེའི་རྗེས་ལ་བསྟན་འཛིན་དོན་གཉེར། བསྟན་འཛིན་དོན་གཉེར་ག་པར་འདུག་བསྟན་འཛིན་དོན་གཉེར། ཨ་ནི་པཱ་ལགས་དེ་བསྟན་འཛིན་ཕུན་ཚོགས་བྱས། ཨ་མ་ཚེ་རིང་གཡང་འཛོམས་བྱས། སྦུར་སལ་ནས་རེད་ཤག་སྦུར་སལ་འཇམ་དབྱངས་ལོ་པཎ་སློབ་གྲྭ། བསྟན་འཛིན་དོན་གཉེར་ག་པར་འདུག་བསྟན་འཛིན་དོན་གཉེར། བསྟན་འཛིན་དོན་གཉེར་གྱི་རྗེས་ལ་བསྟན་འཛིན་དབང་པོ། བྱམས་པ་འཕྲིན་ལས། བསྟན་འཛིན་ལྷ་མཛེས། སྦུར་སལ་ནས་རེད་ཤག་འོ་ན་བསྟན་འཛིན་དབང་པོ་ག་པར། བསྟན་འཛིན་དབང་མོ། ཨམ་བར་ནོར་སྒྲོན། ཨོ་སི་ཊན་ཌི། རྒྱལ་མཚན་དོན་ལྡན། རྒྱལ་མཚན་དོན་ལྡན། སྤེན་པ་མཐར་ཕྱིན་དང་སྒྲོལ་མ་གཡང་འཛོམས་ཀྱི་བུ། བུ་གཅིག་རེད། བསྟན་འཛིན་བཟང་མོ། ཉི་མ་རྒྱལ་མཚན་དང་ཚེ་རིང་སྒྲོལ་དཀར་གྱི་བུ། བཟང་པོ་ཡིན་ས། བསྟན་འཛིན་བཟང་པོ། གྷན་ཊི་ནས་རེད། གྷན་ཊི། གྷན་ཊི་ནས་ཕྲུ་གུ་གཉིས་ཆ་གྲ་སྒྲིག་བྱ། བསྟན་འཛིན་ལྷ་མོ་དང་བསྟན་འཛིན་ལྷ་མོ། དཀོན་མཆོག་ཚུལ་ཁྲིམས་དང་སྐལ་བཟང་དབང་པོ་གི་བུ་མོ། ང་ཚོ་ཆོས་རིག་འཛིན་སྐྱོང་ཁང་ལ་དགེ་རྒན་ལོ་3་དང་ལོ་5་དེ་འདྲ་ལ་ཞབས་ཕྱི་ཞུ་མཁན་རྒན་ལགས་རྣམ་པ་ལ་ཡང་ཤེས་རིག་ལས་ཁུངས་ནས་ཕྱག་རྟགས་དེ་རེད། ཨ་ནི་ཕེབས་རོགས་གནང་། དང་པོ་དེ་བསྟན་འཛིན་ཐང་ཤོག་རྡོ་རྗེ་སྐྱབས་དང་མཚོ་ལོ་གཉིས་ཀྱི་བུ། ང་རང་ཚོ་སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གི་མཐར་ཕྱིན་སློབ་མ་རེད། དེའི་རྗེས་ལ་བློ་བཟང་སྒྲོལ་མ། བློ་བཟང་སྒྲོལ་མ། ཚེ་རིང་ཕུན་ཚོགས་དང་ཚེ་རིང་དབྱངས་ཅན། ཨན་ཊ་ཝེར་པེན། བློ་བཟང་སྒྲོལ་མ། བློ་བཟང་སྒྲོལ་མ། དཔལ་སྐྱིད་སྒྲོལ་མ། དར་རྒྱས་སྒྲོལ་མ། ཨ་ཀྲི་བའི་ཕེབས་ནས་རེད་ཤག་དར་རྒྱས་སྒྲོལ་མ་ཅིག་ཤག་དེ་ལ། ཚངས་སྲས་ཧྲག་གི་ལྗོན་མང་དཀྲོལ་མཁས་པའི། འདྲེན་པའི་ལྗོན་དཀར་དབུས་ན་འགྱིང་རེ་མངོན། གཤམ་དུ་ས་གནས་སྦུར་སུལ་འཇམ་དབྱངས་བློ་འཕེལ་སློབ་གྲྭའི་དབྱངས་ཅན་དཀྲོལ་ལེན་དང་བཅས། ནང་མིའི་སྟོད་ལ་མཉམ་གཞས་པོ་ཏཱ་ལ་ཟེར་བ་ཞིག་གཟིགས་འབུལ་ཞུ་རྒྱུ་ཡིན་པས་ཚང་མས་དགའ་བསུ་གནང་རོགས། རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་མོ་མཆོག་ལ་གུས་ཕྱག་སྔོན་དུ་འཚལ་ནས། ཨ་ནི་འདིར་ཕེབས་པའི་སྐུ་མགྲོན་རྣམ་པ་དང་། ཨ་ནི་ཕ་མ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་མཛད་རིམ་གྱི་དཀྱིལ་མ་ཟེར་ན་འདྲ། སྐུ་ངོ་ལྷན་རྒྱས་ཀྱི་བཀའ་སློབ་གནང་བ་གི་མཐའ་མ་གི་མཇུག་སྡོམ་རེད་བ། དེ་ལྟར་དུ་ཨ་ནི་འདི་སྦེལ་ཇམ་བོད་ཀྱི་ཤེས་རིག་འཛིན་སྐྱོང་ཁང་གི་ད་ལྟ་ཤེས་རིག་འཛིན་སྐྱོང་ཁང་གི་མངའ་ཁོངས་ན་ཡོད་ནོ་གི་ཕྲུ་གུ་401་ལ་དཀའ་ལས་བརྒྱབ་དང་རྒྱག་བཞིན་པའི་ལས་བྱེད་100་ལྷག་ཙིག་ཡོད་རེད། ད་ལས་བྱེད་དང་དགེ་རྒན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་དེ་དང་མཉམ་དུ་དེ་ལ་རྒྱབ་སྐྱོར་བྱ་ནོ་གི་ཨ་ནི་ཁྱིམ་ཚང་300་མ་ཟིན་ཙམ་ཟིག་ཡོད་རེད། ཕ་མ་ཚང་མ་གི་རྦད་དེ་དངོས་གནས་རྡོག་རྩ་གཅིག་སྒྲིལ་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་བརྩིས། བོད་གཞུང་གི་ལངས་ཕྱོགས་ལ་ཤར་བསྐྱོད་བྱས་ནས། ང་ཚོའི་ཕྲུ་གུ་མ་འོངས་པ་གི་ཕྲུ་གུ་ཚང་མ་བོད་པ་བཟོ་ཡ་ལ་ཨ་ནི་རྡོག་རྩ་གཅིག་སྒྲིལ་ཡོང་གི་འདུག་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། མུ་མཐུད་དུ་ཨ་ནི་ཤུགས་རྒྱག་རོགས་བྱེད། ཨ་ནི་དེ་རིང་གི་ཤེས་རིག་འཛིན་སྐྱོང་ཁང་གི་འདི་ན་ཆུང་ཤེས་རིག་རྩལ་དགོང་ཚོགས་སྐབས་ལ་སྦར་སིལ་ས་གནས་འགན་འཛིན་གཙོ་ཡིན་ཏེ་ལས་བྱེད་ཚང་མ་གི་ཧུ་རུ་པ་རུ་གྱི་ཕ་མ་ཚང་མ་གི་ཧུ་རུ་པ་རུ་བྱས་ནས་འདི་ལ་དཀའ་ལས་རྒྱག་དང་རྒྱག་བཞིན་པ་རྣམ་པ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ད་མཐའ་མ་དེ་ལ་རེ་བ་འདུག་ནོ་ང་ཚོ་ཚོགས་སྡེ་ཁག་གི་ཨ་ནི་མི་སྣ་གཙོ་ཕལ་ཚང་མ་ཕེབས་ཡོད་རེད། ང་ཚོ་གི་སྐད་ཡིག་དང་རིག་གཞུང་རྒྱ་ནག་གི་ཐབས་ཤེས་རྩལ་སྤྲུགས་ཡོད་གི་སྒོ་ནས་ནུབ་གི་ཡོད་པ་དེ་ང་ཚོ་ཧ་གོ་གི་ཡོད་རེད། ད་ཚོགས་སྡེ་རེ་རེ་དང་རང་རང་གི་ས་གི་ལངས་ཕྱོགས་རེ་ཡོད་རེད། ཡིན་ན་ར་ང་ཚོ་གཙོ་དགོས་པ་སོ་སོའི་སྐད་ཡིག་དང་རིག་གཞུང་མི་ཚོ་ལ་མི་དགོས་པ་གནང་གི་ཟེར་དེ་འདི་ཡག་པོ་མཐོང་གི་མི་འདུག་ཚོགས་སྡེ་ཁག་གི་ཚོགས་གཙོ་གནད་ཡོད་མི་སྣ་ཚང་མ་རེ་སོང་དེ་དང་སོ་སོའི་ཚོགས་སྡེ་གི་ནང་ལ་བཤད་ནས་ཕྲུ་གུ་སློབ་གྲྭ་བཏང་མེད་ནི་མང་པོ་ཅིག་ཡོད་རེད། ང་ཚོ་མཐོང་གི་ཡོད་རེད། དེ་ཚོ་ལ་སྐུལ་མ་བྱས་ཞུ་བ་བྱས། ཨ་ནི་ཐབས་ཤེས་རྩལ་སྤྲུགས་ཡོད་དགོས་ནས་སློབ་གྲྭ་གཉིས་ཡོད་རེད། ཤེས་རིག་འཛིན་སྐྱོང་ཁང་ལ་ཤེས་རབ་སྣང་བྱེད་སློབ་གྲྭ་གཉིས་ཆ་ཡོད་རེད། ཤེས་རིག་འཛིན་སྐྱོང་ཁང་ས་གནས་ཁག་དྲུག་ན་ཡོད་རེད། ཨ་ནི་ཤེས་རབ་སྣང་བྱེད་སློབ་གྲྭ་ས་གནས་ཁག་གཉིས་ལ་ཡོད་རེད། འདི་ལ་མུ་མཐུད་དུ་ཨ་ནི་བོད་གཞུང་དོན་གཅོད་ར་ཚང་མ་གི་ཤུགས་བརྒྱབ་ནས་ཕྲུ་གུ་ཚང་མ་གཅིག་ཀྱང་མ་ལུས་པ་བྱས་ནས་སློབ་གྲྭ་ལ་ཡོང་ཐུབ་ཀྱི་འཇུག་རྒྱུ་དེ་ཨ་ནི་རྣམ་པ་སྐུ་མགྲོན་རྣམ་པ་ཚོ་ལ་ཨ་ནི་རེ་སྐུལ་དང་ཨ་ནི་ཡིད་ཆེས་བྱེད་ཀྱི་ཡོད། ཨ་ནི་ཐུགས་རྗེ་ཆེ། ཁྱེད་ཀྱི་གསུང་སྐད་སྙན་པོ་ལ་སུ་ལ་གནང་རོགས་གནང་དང་། ཁྱེད་ཀྱིས་ང་ཡི་སྙིང་གཏམ་ལ་ཕ་ལ་གནང་རོགས་གནང་དང་། ཁྱེད་སེམས་ང་ཡི་ཞིང་ལ་ང་སེམས་ཁྱེད་ལ་གཏད།